ད་ཁ་སང་ང་ཚོ་སྐྱེ་བ་སྔ་ཕྱི། ཨོ་སྒྲུབ་བྱེད་ཀྱི་རིགས་པ་བཞི་གི་སྒང་ལ་མར་འདི་འདྲའི་བྱས་ནས་ཅིག་འགྲོ་ཡོད་རེད། ད་མཚམས་འདི་ག་པར་སླེབས་བསྡད་ཡོད་རེད་ཟེར་དུས། རྣམ་པ་ཚོ་གི་ད་ལྟ་འདི་རྒྱབ་ལོགས་དུ་ཁ་སང་གི་མཚམས་འདི། མཁས་གྲུབ་དགེ་ལེགས་དཔལ་བཟང་གིས། ཇི་སྲིད་སྐྱེ་བ་སྔ་ཕྱི་ཡོད་པར་རིགས་སྟོབས་ཀྱིས་མ་ངེས་པ་དེ་སྲིད་དུ། དེ་ནས་མངོན་པར་མཐོ་བ་དང་ངེས་པར་ལེགས་པའི་ཨ་ནི་ལམ་ཐམས་ཅད་ཀྱི་སྒོ་འགགས་ཏེ་འདུག་པ་ཡིན་ནོ་ཞེས་གསུངས་སོ། འོ་དེ་འདྲ་ཞིག་འདུག་ཨ། དེ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ་མཁས་གྲུབ་རིན་པོ་ཆེའི་གསུང་གི་ནང་ལ་ཡ། འོ་དེ་སོ་སོ་གི་སྐྱེ་བ་སྔ་ཕྱི་དེ་ངེས་ངེས་ཏག་ཏག་ཅིག་ཚད་མས་མ་གྲུབ་པ་ཡིན་ན། ཨ་ནི་ཅིག་མངོན་མཐོ་ལྷ་དང་མིའི་གོ་འཕང་ཟེར་ཡ་དང་། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་ཁྱོན་ནས་ཡོང་ས་ཁོ་རང་མེད་པ་ཆགས་འགྲོ་གི་ཡོད་རེད། དཔེར་ན་ང་ཚོ་ཁང་པ་འདྲ་བོ་ཡིན་ན་སྒོ་དེ་བརྒྱབ་བཞག་པ་ཡིན་ན་ཁང་པའི་ནང་ལོགས་ལ་ཡ་ཐར་གི་མ་རེད་བ། འོ་དེ་ནང་བཞིན་ཅིག་ཆགས་ཀྱི་ཡོད་རེད། འོ་དེ་ནས་གསུང་གི་རེད། འོ་ན་ད་འདི་འདྲ་གི་གསུང་དུ་ཚོ་ཚང་མ་དེ་དེ་འདྲ་ཅིག་ཡིན་པ་དེ་ང་རང་ཚོ་དེ་ནས་ག་འདྲ་བྱས་ནས་ཅིག་ཡིད་ཆེས་འདྲ་བོ་བྱེད་དགོས་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་སྐྱེ་བ་སྔ་ཕྱི་ཡོད་པའི་སྐོར་རྐྱང་རྐྱང་གསུང་གི་ཡོད་རེད། ཁ་སང་ཞུས་པ་ནང་བཞིན་རེད། འདི་ནི་ཁོང་རྣམ་པ་ཚོ་གི་ཅིག་མེད་པ་ཅིག་ཨུ་ཚུགས་བརྒྱབ་ནས་ཡོད་པ་སྒྲུབ་བསྡད་ཀྱི་ཡོད་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། མ་ཡིན་པ་ཅིག་ཡིན་པ་སྒྲུབ། མེད་པ་ཅིག་ཡོད་པ་སྒྲུབ། དེ་སྒྲུབ་ཐུབ་ནས་ཁོ་ཚོ་ལ་ཡ་ཕན་ཐོགས་འདྲ་བོ་སྐྱེ་དགོས་ཀྱི་ཡོད་མ་རེད། དངོས་གནས་བྱས་ན་སྐྱེ་བ་སྔ་ཕྱི་ཡོད་པ་དང་མེད་པ་གཉིས་བྱས་ན་མེད་ན་ཡག་ཡོད་རེད། རེད་བ་ཡ། སྐྱེ་བ་སྔ་ཕྱི་ཡོད་པ་དང་མེད་པ་བྱས་ན་མེད་ན་ཡག་ཡོད་རེད། ཁོ་ཚེ་འདི་ལ་ག་རེ་བྱུང་བྱུང་དུ་ཁོ་རང་སོ་སོ་སྐྱིད་པོ་ག་ཚོད་བཏང་བཏང་དེ་དེ་བྱས། ཁོ་དེ་མ་ཤི་དེ་གང་ལ་མེད་པ་ཆགས་འགྲོ་ན་ཁོ་སྐྱིད་ཤང་རེད། ཡིན་ན་ཡང་ཁོ་ཡོད་པ་ཅིག་དང་ང་ཚོ་ལ་ཡོད་པ་ར་འཕྲོད་གི་མེད་ཡོང་སོང་ཙང་ཁོ་ཚོ་གི་གསལ་བོ་བྱས་ནས་ད་དེ་འདྲ་ཅིག་ཡོད་རེད། དེ་ཡང་ཁོ་རང་ཚོ་ཡ་དེའི་ཐོག་ལ་སློབ་སྦྱོང་བྱས། ཉམས་མྱོང་བསགས། མང་པོ་ཅིག་བྱས་ནས་སོ་སོ་ལ་ཉམས་མྱོང་གང་བྱུང་བ་དེ་འདི་འདྲ་བྱས་ནས་མར་གསུངས་ཡོང་གི་རེད། འོ་དེ་འདྲ་བྱས་མ་གཏོགས་ཅིག་ཚོད་ཚོད་འདྲ་བོ་དང་འོ་དེ་འདྲ་རྩ་བ་ཉིད་ནས་མ་རེད། ངས་འདི་ག་ལ་ང་ཚོ་འདི་ཚོ་ལ་དེ་ནི་ངེས་པར་དུ་ཡིད་ཆེས་ན་ཡིད་ཆེས་འཕེར་བ་ཅིག་དང་ཡིད་ཆེས་བྱེད་ཆོག་པ་ཅིག་གི་གནད་འགག་ཅིག་དེ་འདྲ་ཕྱོགས་མང་པོ་ལ་བསམ་བློ་བཏང་ན་ཡང་འགྲིག་གི་ཡོད་རེད། འོ་དེ་འདྲ་ཅིག་བྱས། ད་དེའི་འོག་ཏུ་ལ་ཡང་ད་ག་རེ་རེད་ཟེར་དུས་སྒང་ལ་ཡང་ད་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་དང་ད་དེ་ཚོ་ཡོད་ཀྱི་ལུང་དང་དེ་ཚོ་ཚང་མ་དེ་དེ་འདྲའི་ཅིག་ཡོད་བྱས་ནས། ད་སྐྱེ་བ་སྔ་ཕྱི་མེད་པའི་ཕྱོགས་ལ་ཡང་དེ་ནི་ག་འདྲ་ག་འདྲ་གསུང་མྱོང་ཡོད་རེད་ཟེར་ན་ད་འདི་ནང་ལ་དེ་འདྲ་འདུག་རྒྱང་འཕེན་པའི་སྐྱེ་བ་སྔ་ཕྱི་དེ་ནི་མི་འཐད་དེ། ད་སྐྱེ་བ་སྔ་ཕྱི་ཟེར་དེ་དེ་ནི་བཞག་ན་འཐད་གི་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། ད་རྒྱང་འཕེན་པ་ཟེར་དུས་སྒང་ལ་ང་ཚོ་གནའ་སྔ་མོ་ཡིན་ན་དེ་ནི་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་ཅིག་རེད་པ། འོ་དེ། ཁོ་ག་རེ་ཟེར་གི་འདུག་ཟེར་ཁོ་དཔེ་དེ་ལ་དེ་ནས་གསུམ་བཙུགས་སུ་སོང་ནས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་ཁོ་དེ་བཤད་བསྡད་གི་འདུག་ལོ་ལུས་ལ་བརྟེན་ཚུལ་ནི། ད་ལོ་ཟེར་ཡ་དེ་ཁོ་ལུས་ལ་བརྟེན་བསྡད་ཡོད་རེད། ལུས་ལས་ལོགས་སུ་ད་ཡོང་དགོས་ཡོད་མ་རེད་ཟེར་ནས་ད་ཁོ་རང་དེ་འདི་ན་ལོ་ལུས་ལ་བརྟེན་ཚུལ་ནི་དཔེར་ན་སྒྲོན་མེ་ལ་དེ་ནས་སྒྲོན་མེ་དེ་ནས། སྒྲོན་མེ་ལ་སྒྲོན་འོད་ལྟར་སེམས་ཀྱི་ལུས་ལ་འདྲིས་པའི་ཚུལ་གྱིས་བརྟེན་པ་དང་། འོ་ཁོ་དེ་གཅིག་གསུངས་འདུག་ག་རེ་རེད་ཟེར་ཏེ་ང་ཚོ་མར་མེ་དང་མར་མེའི་འོད་ནང་བཞིན་གཅིག་རེད། མར་མེ་དེ་ང་ཚོ་གི་ཕུང་པོ་དེ་བྱས། མར་མེའི་འོད་དེ་འོ་དེ་ནི་སེམས་དེ་ནང་བཞིན་ད་ང་ཚོ་ཤེས་པ་ནང་བཞིན་དེ་འདྲ་གཅིག་རེད། ཁོ་ག་རེ་རེད་ཟེར་ཏེ་མར་མེའི་འོད་དེ། མར་མེ་དེ་མར་མེའི་འོད་ཀྱི་ཉེར་ལེན་བྱེད་དགོས་རེད། མར་མེ་དེ་དེ་ནས་མེད་པ་ཆགས་འགྲོ་བ་དེ་སྒང་ལ་འོད་དེ་ཡང་མེད་པ་ཆགས་འགྲོ་གི་རེད། དེ་ནང་བཞིན་མར་མེ་དང་འདྲ་བའི་ང་ཚོ་གི་ལུས་དེ་ཉིད་མེད་པ་ཆགས་འགྲོ་བ་དེ་སྒང་ལ་དེའི་འབྲས་བུ་འོད་ནང་བཞིན་ཤེས་པ་དེ་ཡང་མེད་པ་ཆགས་འགྲོ་གི་རེད། འོ་ཁོ་གི་རྒྱུ་མཚན་གཅིག་དེ་འདྲ་བཤད་དགོས་རེད། མར་མེ་དང་མར་མེའི་འོད་ནང་བཞིན་བྱས་ནས་འོ་དེ་འདྲ་གཅིག་རེད། ཡང་ཁོ་གཅིག་ག་རེ་གསུང་གི་འདུག་མེ་ལ་ཚ་བ་ལྟར་བདག་ཉིད་ཀྱི་ཚུལ་དུ་བརྟེན་པ་དང་། བྱས་དང་མེ་དང་མེ་ཡི་ཚ་བ་ནང་བཞིན་རེད། མེ་མེད་པ་ཆགས་སོང་པ་ཡིན་ན་མེ་ཡི་ཚ་བ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད། ཁོ་མེ་ཡི་ཚ་བ་དང་མེ་གཉིས་པོ་ཁོ་དབྱེ་མཚམས་ཕྱེ་ཡ་མི་འདུག་ཨ། ཁོ་ཡང་དེ་འདྲ་ཅིག་འོ་དེ་ནང་བཞིན་ང་ཚོ་ལུས་དང་ཤེས་པ་ཟེར་ཡ་དེ་དེ་ནང་བཞིན་ཅིག་ཁོ་ཕུང་པོ་གི་རང་བཞིན་ཅིག་རེད། འོ་དེ་འདྲ་གི་ཡང་ཁོ་ཅིག་ཤེས་དགོས་རེད། ད་དེའི་འོག་ཏུ་ལ་ཡང་རྩིག་པ་ལ་རི་མོ་ལྟར་ཡོན་ཏན་གྱི་ཚུལ་དུ་བསྟན་པ། དེ་ནས་བསྟན་པར་བཤད་ནས། འོ་རྩིག་པ་ད་ང་ཚོ་འདི་རྩིག་པ་འདི་ཚོ་ལ་རི་མོ་འདུག་འོ་དེ་ནང་བཞིན་ཅིག་རྩིག་པ་ལ་རྩིག་པའི་རི་མོ་ནང་བཞིན་ཅིག་རེད། རྩིག་པ་དེ་ང་ཚོ་ཕུང་པོ་དེ་ཅིག་དེ་ལ་རི་མོ་འདྲ་མི་འདྲ་ཡོད་ན་འོ་དེ་རི་མོ་ནང་བཞིན་དེ་འདྲ་ཅིག་བཤད་ཀྱི་རེད། ཁོ་རྩིག་པ་དེ་མེད་པ་ཆགས་སོང་ན་དེ་ལ་བརྟེན་པའི་རི་མོ་དེ་ཡང་མེད་པ་ཆགས་འགྲོ་གི་རེད། འོ་ལུས་དང་སེམས་གཉིས་པ་དེ་ཡང་དེ་ནང་བཞིན་ཅིག་མ་གཏོགས་ཡོད་མ་རེད། ད་ཁོ་རང་གི་སྐྱེ་བ་སྔ་ཕྱི་མེད་པའི་སྒྲུབ་བྱེད་དཔེ་དང་བཅས་པ་དེ་འདྲ་ཅིག་གསུངས་བསྡད་ཡོད་རེད། འོ་དེ་རེད། ད་དེ་འདྲ་ཡིན་པ་ཡིན་ན་དཔེར་ན། དཔེར་ན་ང་ཚོ་མར་མེ་དང་མར་མེའི་འོད་ནང་བཞིན་ཡིན་པ་ཡིན་ན། ད་ག་རེ་ཆགས་ཀྱི་རེད་ཟེར་དུས་སྒང་ལ་ཡང་འདི་འདྲ་བཤད་པ་ཡིན་ན། ཤེས་པ་འདི་དང་སེམས་འདི་གཉིས་པོ་དེ་མར་མེ་དང་མར་མེའི་འོད་ནང་བཞིན་ཅིག་ཡིན་པ་ཡིན་ན། མར་མེའི་འོད་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར། མར་མེ་ཤུགས་ཆེ་ལོས་ཀྱི་དབང་ལས་འོད་དེ་ཤུགས་ཆེ་ལོས་ཡོང་གི་འདུག་ཨ་ཟེར། དོན་དག་མར་མེ་དང་འཕེལ་འགྲིབ་ཀྱི་དབང་ལས་འོད་དེ་ཤུགས་ཆེ་ཆུང་ཡོང་གི་འདུག་དེ་ཡོང་བ་ང་ཚོ་མངོན་སུམ་དུ་གྲུབ་ཀྱི་འདུག་རེད་བ། མར་མེ་ཇི་ཙམ་ཤུགས་ཆེ་བ་དེ་ཙམ་གྱིས་འོད་དེ་ཤུགས་ཆེན་པོ་ཡོང་གི་འདུག་མར་མེ་ཤུགས་ཆུང་རུ་ཆུང་རུ་འགྲོ་དུས་འོད་དེ་མར་ཤུགས་ཆུང་རུ་ཆུང་རུ་འགྲོ་གི་འདུག་ཨོ། ད་དེ་ནང་བཞིན་གྱི་ང་ཚོ་གི་ལུས་འདི་དང་སེམས་གཉིས་པོ་དང་དེ་ནང་བཞིན་ཅིག་ཡིན་པ་ཡིན་ན། ལུས་པོ་དེ་ཇི་ཙམ་པས་ཁོ་ཡར་རྒྱས་འགྲོ་བ་དེ་ཚོ་གི་ཤེས་པ་དེ་ཡང་པས་ད་གི་མར་མེ་འོད་ནང་བཞིན་ཅིག་པས་ཁྱབ་ཆེ་རུ་ཤུགས་ཆེ་རུ་འགྲོ་དགོས་ཡ་ཅིག་དང་། ལུས་པོ་དེ་ཉམས་གི་འགྲོ་ཡོང་དུས་སྒང་ལ་སེམས་དེ་ཡར་ཉམས་གི་འགྲོ་དགོས་རེད། དེ་འགྲོ་གི་འདུག་འགྲོ་གི་མི་འདུག་ཟེར། རེད་བ་ཡ། དཔེར་ན། ཧ་ཅང་གི་དཔེ་ཅིག་ལུས་པོ་གི་ཐོག་ནས་དཔེ་དེ་འདྲ་ཡིན་པ་ཡིན་ན་ཡང་ཤེས་པ་གསལ་བོ་དང་དེ་འདྲ་མེད་དེ་ཉིད། ཡང་དཔེ་ལུས་པོ་ཉམས་གི་འདི་ཕྱིན་པ་ཡིན་ན་ཡང་དཔེ་ནང་གི་བསམ་བློ་དེ་ལ་ཡང་དཔེ་འགྱུར་བ་ཁྱོན་ནས་མེད་པ་དཔེ་ཧ་ཅང་གི་དེ་སོང་། ད་གལ་སྲིད་ཉི་མའི་ལུས་པོ་ཉམས་གི་གི་ཐོག་ནས་ང་ཚོ་གི་ནང་གི་བསམ་བློ་དེ་ཉམས་གི་འགྲོ་དགོས་ཀྱི་ཡོད་པ་ཡིན་ན། དཔེར་ན་ད་གནའ་སྔ་མོ་འདྲ་བོ་ཡིན་ན་ད་རྗེ་བཙུན་མི་ལ་ཟེར་དེ། ད་དངོས་གནས་དྲང་གནས་དཔེ་གཟུགས་པོ་གི་ཐོག་ནས་བྱས་ན་ད་དཔེ་ད་ཁོ་མི་ཡིན་མིན་ཡང་ཧ་མ་གོ་བ་དེ་འདྲ་གི་དཔེ་ཧ་ཅང་གི་མདོག་ཉེས་པོ་ཅིག་ཆགས་སོང་རེད་བ། ཡིན་ན་ནང་གི་དཔེ་དེ་ནི་བསམ་བློ་ད་ཧ་ཅང་གི་དཔེ་ག་རེ་གི་ཐོག་ལ་ཡིན་ན་དེ་ནི་དཔེ་སྒོམ་དང་དེ་ཕྱོགས་ནས་ཉམས་རྟོགས་ད་ཧ་ཅང་གི་ཚད་མཐོན་པོ་དེ་ནི་འཕེལ་འགྲོ་རེད་བ། ད་གལ་སྲིད་ཉི་མའི་གི་ལུས་དང་དེ་ནི་ཤེས་པ་གཉིས་པོ་དེ་དེ་འདྲ་གི་འཕེལ་འགྲིབ། ཁོ་གལ་སྲིད་ཉི་མའི་གི་མར་མེ་དང་མར་མེ་འོད་ནང་བཞིན་ན་དེ་ནི་གི་འཕེལ་འགྲིབ་འགྲོ་དགོས་རེད། ད་དེ་ནི་འཕེལ་འགྲིབ་འགྲོ་བའི་ངེས་པ་མི་འདུག་ཨ་ཟེར། ད་ལྟོས་ན་དེ་རེད། ད་ནང་བཞིན་ང་ཚོ་བདག་ཅག་གི་སྟོན་པ་གི་ད་ལྟ་ལོ་དྲུག་དཀའ་བ་སྤྱད་པའི་དེ་སྐུ་པར་ད་དེ་ནི་འདུག་ཡ། ད་དཔེ་ཁྱོན་ནས་དཔེ་སྐམ་པོ་སྐམ་པོ་དེ་འདྲ་མཇལ་ཡ་འདུག་ཡིན་ན་ཁོང་གི་དཔེ་ཐུགས་དེ་དཔེ་དེ་འདྲ་གི་དཔེ་ཡ་སྒོམ་ཉམས་ལེན་བྱས་ནས་ཡ། ཆོས་ཚང་མ་མཁྱེན་དེ་ཉིད་ཀྱི་ཡེ་ཤེས་དེ་འདྲ་རྒྱ་ཆེན་པོ་རྙེད་ཡོང་དུས་ནང་ལོགས་ཀྱི་དཔེ་ང་ཚོ་ཞེ་ས་མ་བྱས་ན་ཁོ་བསམ་བློ་དཔེ་མི་སྲིད་ཀྱི་ཡར་རྒྱས་འགྲོ་དགོས་རེད་བ། དེ་ཡིན་དུས་ག་དེ་ག་རེ་བསྟན་དགོས་རེད་ཟེར་བྱས་ཙང་སྤྱིར་བཏང་གི་ཆ་ནས་ལུས་ལ་ཡང་གནས་སྐབས་ཙམ་བལྟས་ན་ཡང་ཁོ་མར་མེ་དང་མར་མེའི་འོད་ནང་བཞིན་གྱི་དེ་འདྲའི་བསྟན་ཧ་ཅང་གི་དཔེ་བསྟན་གདུག་རྩུབ་ཆེན་པོ་མ་རེད། སྐད་ཆ་དེ་བཤད་དགོས་རེད། མར་མེ་དང་མར་མེའི་འོད་ནང་བཞིན་གྱི་དེ་འདྲའི་གདུག་རྩུབ་ཆེན་པོ་ཡིན་པ་ཡིན་ན། འོ་དེ་ད་གི་ནང་བཞིན་དུ་ཆགས་ཀྱི་རེད། འོ་དེ་འདྲ་ལ་བསམ་བློ་བཏང་ཡོད་རེད། རེད་སོང་ཨ། ད་མར་མེ་དང་མར་མེའི་འོད་ནང་བཞིན་རེད་ཟེར་ཁོ་རྒྱང་འབེབས་ཀྱི་སྐད་ཆ་བཤད་ཡ་དེ་འོ་དེ་ནང་ལ་འོ་ཡང་ད་ཕ་དེ་འདྲ་བྱས་ནས་བསམ་བློ་བཏང་ཡོད་རེད། ལུས་པོ་ཉམས་གི་དུ་འགྲོ་ན་ནང་གི་བསམ་བློ་དེ་ཉམས་གི་འགྲོ་བའི་ཁྱབ་པ་མི་འདུག་ངེས་པ་མི་འདུག་ལུས་པོ་ཡར་རྒྱས་འགྲོ་ན་ནང་གི་བསམ་བློ་དེ་ཡར་རྒྱས་འགྲོ་བའི་ངེས་པ་མི་འདུག་དོན་དག་དེ་རེད་ད། གལ་སྲིད་ཉི་མའི་མར་མེ་དང་མར་མེའི་འོད་ནང་བཞིན་ན་ལུས་པོ་ཡར་རྒྱས་འཕེལ་འགྲིབ་འགྲོ་བ་དེ་ཙམ་ཤེས་པ་དེ་ཡང་དེ་ནང་བཞིན་འགྲོ་དགོས་དེ་འགྲོ་བའི་ངེས་པ་མི་འདུག་ད་ག་ནང་བཞིན་གྱི་མེ་དང་མེ་ཡི་ཚ་བ་ནང་བཞིན་ཁོ་རང་བཞིན་དེ་འདྲ་ཅིག་ཡིན་པ་ཡིན་ན། ད་འདི་འོག་ལ་ཡང་དེ་འདྲ་གསུང་གི་འདུག་འདི། དཔེར་ན་དང་པོ་མ་ཅིག་ཀློག་བཞག་ན་འགྲིག་འདུག་སེམས་ཀྱང་ལུས་ལ་བརྟེན་ཏེ་གནས་པས་ལུས་ཞིག་ནས་རྒྱུན་ཆད་པ་ཉིད་ཀྱིས་སེམས་ཀྱང་ཞིག་ནས་རྒྱུན་ཆད་པར་འདོད་པ་ཡིན་པའི་ཕྱིར། འོ་རྒྱང་འཕེན་གྱི་ད་ཁོ་ལུས་པོ་མེད་པ་ཆགས་འགྲོ་དུས་སྒང་ལ་སེམས་དེ་ཡང་མེད་པ་ཆགས་འགྲོ་གི་རེད། དེ་འདྲ་འདོད་ཀྱི་རེད། རྒྱང་འཕེན་པས་བློ་ལུས་ལ་བརྟེན་ནས་བརྟེན་པར་འདོད་པ་མི་འཐད་དེ། འོ་ད་བློ་དེ་ཁོ་རང་ལུས་ལ་དེ་འདྲ་གི་གདུག་རྩུབ་ཆེན་པོ་ཡིན་པ་ཟེར་མ་གཏོགས་སྤྱིར་བཏང་གི་ཆ་ནས་གནས་སྐབས་ཙམ་བརྟེན་གི་རེད། ཁ་སང་ནས་ཞུས་ཚར་ཡིན་པ་ངས། འོ་དེ་ནས་གནས་སྐབས་ཙམ་དེ་ནས་བརྟེན་བརྟེན་པ་རེད། ད་དེ་འདྲ་གི་དཔེ་མར་མེ་དང་མར་མེའི་འོད་ནང་བཞིན་གི་གདུག་རྩུབ་ཆེན་པོ་མ་རེད། འོ་དེ་ནས་ཁོ་དེ་འདྲའི་གདུག་རྩུབ་ཆེན་པོ་འདོད་དགོས་ད་དེ་འགྲིག་གི་མི་འདུག་སྒྲོན་མེ་ཡི་འོད་ཀྱི་འཕེལ་འགྲིབ་འདི། སྒྲོན་མེ་ཡི་རྗེས་སུ་བྱེད་པ་ལྟར་བློ་ཡི་འཕེལ་འགྲིབ་ཀྱང་ལུས་ཀྱི་རྗེས་སུ་བྱེད་པར་འདོད་པས་མི་འཐད། འོ་ད་ད་གི་གོང་དུ་ཞུས་ཚར་རེད། ཚ་བ་མེ་དང་འབྲལ་མི་རུང་གི་བདག་ཉིད་ཡིན་པ་ལྟར། སེམས་ནི་ལུས་དང་འབྲལ་མི་རུང་གི་བདག་ཉིད་དུ་འགྱུར་བས་དེ་ལྟ་ན་ཤི་བའི་ལུས་ལ་ཡང་སེམས་ཡོད་པར་ཁས་ལེན་དགོས་པས་མི་འཐད། འོ་དེ་རེད་ད། གལ་སྲིད་ཉི་མའི་གི་ལུས་དང་སེམས་གཉིས་པོ་དེ་མེ་དང་མེ་ཡི་ཚ་བ་ནང་བཞིན་ཡིན་པ་ཡིན་ན། ཁོ་མེ་ཡོད་ན་མེ་ཡི་ཚ་བ་དེ་རང་བཞིན་གྱིས་ཡོད་རེད། མེ་ཡི་ཚ་བ་ཡོད་ན་མེ་རང་བཞིན་གྱིས་ཡོད་རེད་མ་གཏོགས། ཨོ་མེ་དེ་མི་དགོས་ཚ་བོ་དེ་དགོས་ཟེར་ནི་དེ་མི་འདུག་ཡ། ཁོ་གཉིས་ལ་དབྱེ་མཚམས་ཕྱེ་ཡ་མི་འདུག་ད་ག་ནང་བཞིན་གྱི་ཆུ་དང་རློན་ཟེར་ཡ་དེ། ཁོ་ཆུ་དང་རློན་ཟེར་ཡ་དེ་རླན་ཟེར་ཡ་དེ་གཉིས་ཡང་ཁོ་དབྱེ་མཚམས་ཕྱེ་ཡ་མི་འདུག་ཁོ་ཆུ་ཟེར་ཡ་དེ་ཁོ་རླན་གྱི་རང་བཞིན་ཡིན་སོང་ཙང་། ཆུ་མེད་པ་བྱས་ན་རླན་ཡང་མེད་པ་ཆགས་འགྲོ་གི་དང་། རླན་མེད་པ་བྱས་ན་ཆུ་མེད་པ་ཆགས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་དེ་འདྲ་གི་ག་རེ་ཟེར། ལུས་ཀྱི་རང་བཞིན་མ་རེད། གལ་སྲིད་ཉི་མའི་ལུས་ཀྱི་རང་བཞིན་ཡིན་པ་ཡིན་ན། ཤི་བའི་ལུས་ལ་ཡང་ཨ་ནི་ཁོ་ཤེས་པ་ཡོད་པ་ཆགས་འགྲོ་གི་རེད། ག་རེ་བྱས་རེད་ཟེར་ན་ལུས་པོ་དེ་འདུག་ཨ། ལུས་དེ་ཡོད་པ་ཡིན་ན་སེམས་དེ་ལུས་ཀྱི་རང་བཞིན་ཡིན་སོང་ན་ལུས་གར་ཡོད་ས་ལ་དེ་ཤེས་པ་དེ་ཡོད་དགོས་ཀྱི་རེད། དེ་ཡིན་ན་མ་ཤི་ཚར་བའི་གནས་སྐབས་ཀྱི་ཕུང་པོ་དེ་ལ་ཁོ་ཤེས་པ་ཡོད་རེད་པས། ག་རེ་ལུས་དེ་འདུག་ཨ། ཁོ་དེ་ལུས་ཡོད་ན་སེམས་དེ་ཡོད་དགོས་དེ། ཁྱེད་རང་གི་ལུས་དང་སེམས་གཉིས་པོ་དེ་མེ་དང་མེ་ཡི་ཚ་བ་ནང་བཞིན་གྱི་དེ་འདྲ་གི་གཅིག་གཅིག་ཕན་ཚུན་གཅིག་གཅིག་གི་རང་བཞིན་བཞག་གི་འདུག་ཨ། འོ་དེ་འདྲ་ཅིག་གསུངས་འདུག་ཨ། ཡོད་དགོས་པས། ད་དེ་ལྟར་སེམས་ནི་ནམ་མཁའ་ཇི་སྲིད་དུ་རྒྱུན་མཐུད་དེ་འགྲོ་བས་ན། ལུས་ལྡོག་པས་སེམས་ལྡོག་པས་གོ་མི་ཆོད་པ་ཡིན་པའི་ཕྱིར། འོ་དེ་རེད་ད། ང་ཚོ་གི་དེ་ནས་རྒྱུད་ཀྱི་སེམས་ཟེར་ཡ་དེ། ཤེས་པ་ཟེར་ཡ་དེ། ཁོ་དཔེ་ཤེས་པ་ནས་ཤེས་པ་རྒྱུན་མཐུད་ནས་འགྲོ་གི་རེད། དེ་ནི་གོང་ལ་ཁོ་ལ་རྒྱུན་ཆད་ཡ་འགྲོ་བ་དང་དེ་འདྲ་ཡོད་མ་རེད། ང་ཚོ་གི་དཔེར་ན་འདི་ཤ་རུས་འདུ་བྱེད་ཀྱི་ཕུང་པོ་ད་འདི་གནས་སྐབས་ཀྱི་འདི་ལུས་པོ་དེ་ལ་ཁོ་སྐྱེས་ནས་དེ་ནི་བར་སྲིད་རྒྱུན་ཆད་ཡ་འདུག་ཁོ་ཤི་ནས་ད་མེ་སྲེག་བཏང་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། ད་ཁོ་གི་དེ་ཡང་ཚན་རིག་པས་བཤད་ན་ཁོ་རྡུལ་ཕྲན་དེ་ཚོ་མེད་པ་ཆགས་ཀྱི་ཡོད་ན་མེད་ན། ད་དོན་དག་ལུས་པོ་འདི་རིགས་ཀྱི་རགས་པའི་ངོ་བོ་དེ་ཕར་རྒྱུན་ཆད་འགྲོ་གི་རེད། འོ་ད་དེ་འདྲའི་ཅིག་དེ་ཡན་ཆོད་དུ་ང་ཚོ་སྐྱེ་བ་སྔ་ཕྱི་སྐོར་དུ་དེ་འདྲའི་ཅིག་འགྲོ་གི་རེད། ད་སྔ་མ་ཡིན་ན་རྒྱང་འཕེན་པ་ཟེར་ནས་དེ་འདྲའི་གི་ཁོ་སྐྱེ་བ་སྔ་ཕྱི་མེད་པ། ད་ཁོ་རང་ཚོ་ཡ་ད་ག་ཚད་ཡོད་མ་རེད། ངས་མཐོང་མ་སོང་ཡོད་མ་རེད་ཟེར་ཨུ་ཚུགས་རྒྱག་གི་ཡོད་མ་རེད། ཁོ་ཚོ་ཡ་བསམ་བློ་ཅིག་བཏང་ནས་སྐད་ཆ་བཤད་སྡོད་དགོས་རེད་བ། མ་གཏོགས་ད་ག་ཚད་སྐྱེ་བ་སྔ་ཕྱི་ཡོད་མ་རེད། དེ་རིང་སང་ཉིན་ཁ་ཤས་ཀྱིས་དེ་འདྲ་ལབ་འདུག་ཡ། སྐྱེ་བ་སྔ་ཕྱི་ཡོད་མ་རེད། དང་པོ་ཐག་བཅད་ནས་ཡོད་མ་རེད་ལབ་འོང་གི་འདུག་ད་མེད་པའི་རྒྱུ་མཚན་ག་རེ་རེད། ག་འདྲ་ཁྱོད་ལ་རྒྱུ་མཚན་ག་རེ་བཤད་ཡ་ཡོད་ཟེར་དུས་གང་། ད་ང་ཡིད་དེ་ནས་སྐྱེ་བ་སྔ་ཕྱི་དེ་ནས་ཡོད་པ་དེ་ང་ཡིད་ཆེས་ཀྱི་མི་འདུག་ཟེར། ངས་མཐོང་མ་སོང་ཟེར་འགྲོ། ཨ་ནི་ཚན་རིག་པས་བརྟག་དཔྱད་བྱས་ནས་མཐོང་མི་འདུག་ཟེར། ད་ཁོ་ཚོ་རྒྱུ་མཚན་ཅིག་ཡག་ཤོས་ཡིན་པའི་ཁུལ་རེད། ཡག་ཤོས་ཅིག་ལ་ག་རེ་གོ་དགོས་རེད། ཡག་ཤོས་ཅིག་ལ་ཟེར་ཡ་མི་འདུག་ཁོ་རྒྱུ་མཚན་ཁོ་རང་གི་རྒྱུ་མཚན་ཡག་ཤོས་ཡིན་བསམ་པ་འགྲོ། ཚན་རིག་པས་བརྟག་དཔྱད་མང་པོ་བྱས་ཡོད་རེད་དེ་མཐོང་ཡོད་མ་རེད་ཟེར། ད་སྐྱེ་བ་སྔ་ཕྱི་མེད་པའི་སྒྲུབ་བྱེད། ད་པར་གྱི་བབ་བ་ནི་ངས་མཐོང་མ་སོང་། ང་ཡིད་ཆེས་ཀྱི་མི་འདུག་ཟེར། དེ་འདྲ་ཅིག་གི་སྒང་ལ་སླེབས་འོང་འདུག་ཡ། མ་གཏོགས་དེ་མེད་པའི་སྒྲུབ་བྱེད་དེ་འདྲ་འདུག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 ་ཟེར་ནས་རྒྱུ་མཚན་བཤད་ཡ་མི་འདུག་རེད་བ། འོ་དེ་གཅིག་རེད། ད་ག་ནང་བཞིན་གྱི་ཚན་རིག་པས་བྱས་ན། ཚན་རིག་པས་ཁོ་བརྟག་པ་བྱས་ནས་སྐྱེ་བ་སྔ་ཕྱི་ཡོད་དམ་མེད་ཟེར་དུས་སྒང་ལ་སྐྱེ་བ་སྔ་ཕྱི་ཡོད་པ་ཧ་གོ་མ་སོང་ཟེར། དེ་འདྲ་ཅིག་མ་གཏོགས་ཡང་མེད་རེད་ད་རྩ་བ་ཉིད་ནས་ཡང་ཤེས་ཡོད་ས་མ་རེད། ཡིན་ན་ཡང་ཕྱོགས་གཅིག་ནས་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་སྐྱེ་བ་སྔ་ཕྱི་གི་རྣམ་གཞག་དང་གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར་དུས་སྒང་ང་ཚོ་རྒྱུད་ཀྱི་རྣམ་ཤེས་ཟེར་ཡ་དེ་སྒང་ནས་བྱེད་དགོས་རེད། རྣམ་ཤེས་ཟེར་ཡ་དེ་སྒང་ནས་བྱེད་དགོས་དེ། ཤེས་པ་ཟེར་ཡ་དེ་སྒང་ནས་བཞག་དགོས་དེ་སྒང་ལ་ཡང་ད་ཚན་རིག་པས་དངོས་སུ་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་མ་ལབ་པ་ཡིན་ན་ཡང་། ཁོ་ག་རེ་རེད་ཟེར་ཏེ་ཤེས་པ་ཟེར་ཡ་དེ་ཀླད་པའི་ཆ་ཤས་གཅིག་དང་ཀླད་པའི་རྫས་གཅིག་རེད་ལབ་འོང་དུས་སྒང་ལ། ད་གིན་འདིའི་ནང་ལ་ཡང་ཕུང་པོ་ཡི་རང་བཞིན་དང་ད་དེ་མང་པོ་ཅིག་བཤད་སོང་བ། འོ་དེ་འོ་གཟུགས་ཅན་གྱི་དེ་འདྲའི་གི་ཅིག་ཁོ་ཆ་ཤས་གཅིག་རེད་ལབ་འོང་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ་ཡང་ཤེས་པའི་རྣམ་གཞག་དང་དེ་ཙམ་གྱི་ཡག་པོ་ཅིག་འཇོག་མི་ཐུབ་པ། དེ་མ་ཐུབ་འོང་དུས་སྒང་ལ་ཁོ་རང་བཞིན་གྱི་དེ་ནི་ཀླད་པའི་རྫས་ལས་ལོགས་སུ་མེད་པ་ཆགས་འོང་དུས་སྒང་ལ་ཁོ་ཀླད་པ་འཕྲོ་བརླག་འགྲོ་འོང་དུས་སྒང་ལ་ཤེས་པ་འཕྲོ་བརླག་འགྲོ། ཀླད་པ་རྒྱུན་ཆད་འགྲོ་འོང་དུས་སྒང་ལ་ཤེས་པ་རྒྱུན་ཆད་འགྲོ། དོན་གྱིས་ག་རེ་རེད་ཟེར་དུས་སྐྱེ་བ་སྔ་ཕྱི་ཁོ་མེད་པའི་ཆ་ལ་འགྲོ་བཞག་དགོས་རེད་བ། ད་དེ་ཚོ་ལ་བསམ་བློ་གཟབ་གཟབ་བཏང་དགོས་ཡ་ཅིག་རེད། དངོས་གནས་དོན་དམ་པའི་ཀླད་པའི་ཆ་ཤས་ཅིག་རེད་པས། ཀླད་པའི་ཆ་ཤས་ལས་ལོགས་སུ་རེད་པས། ད་དེ་ང་ཚོ་ཚང་མས་དེ་འདྲའི་སྐོར་ལ་ཡ་སློབ་སྦྱོང་བྱེད་དེ་འདྲ་ཅིག་དཔེར་ན། ད་ལྟ་གཅིག་ག་རེ་ཡོད་རེད་ཟེར་ཏེ། ཡང་རྣམ་འགྲེལ་ལེའུ་གཉིས་པ་དང་དེ་ཚོ་ལ་ཡང་སློབ་སྦྱོང་བྱེད་ཐུབ་དེ་འདྲ་བྱས་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། ཡང་རྣམ་པ་ཚོ་དེ་ཚོ་ལ་བདེན་བཞིའི་སྐོར་དང་སྐྱེ་བ་སྔ་ཕྱིའི་སྐོར་དང་ད་དེ་ཚོ་ལ་དཔེ་རིགས་པའི་ད་ག་ཚད་ཅིག་སངས་རྒྱས་ཀྱི་གསུང་རེད་ཟེར་བ་ཙམ་མ་ཡིན་པ་རིགས་པའི་ཐོག་ནས་དཔེ་མང་པོ་ཅིག་བསྒྲུབས་བཞག་ཡོད་རེད་བ། འོ་ད་དེ་འདྲའི་ཅིག་རེད། ད་ངས་སྐྱེ་བ་སྔ་ཕྱི་དེ་ཟེར་ཡ་དེ། ཨ་ནི་ང་ཚོ་དེ་འདྲའི་འགྲོ་ཅིག་དེ་ནས་བསམ་བློ་དེ་འདྲའི་བཏང་འོང་དུས་སྒང་ལ་ད་གལ་སྲིད་ཉི་མའི་གི་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཅིག་ཡོད་སོང་པ་ཡིན་ན། ད་ངེས་པར་དུ་ང་ཚོ་དེ་རང་རང་སོ་སོ་གི་དེ་ཡོད་པ་དེ་ཚད་མས་ངེས་པ་ཨེ་རྙེད་མ་རྙེད་ཅིག་ལྟ། སོ་སོ་གི་ཨེ་ཤེས་མ་ཤེས་ལྟ། དེའི་སྐོར་ལ་ཡང་སློབ་སྦྱོང་ག་རེ་བྱེད་དགོས་ན་སློབ་སྦྱོང་ཅིག་བྱེད། འོ་དེ་འདྲའི་ཅིག་བྱས་ནས་སོ་སོ་གི་ངེས་པ་རྙེད་པ་ཅིག་ངེས་པར་བྱེད། ད་བྱས་ནས་ད་འོ་ན་སྐྱེ་བ་ད་ཕྱི་མ་དེ་ཡོད་སོང་པ་ཡིན་ན། ད་སྐྱེ་བ་ཕྱི་མ་ཟེར་ཡ་དེ་ལ་འགྲོ་ལུགས་འགྲོ་སྟངས་ག་འདྲ་ཅིག་འགྲོ་དགོས་ཀྱི་འདུག་རེད་བ་ཡ། ད་དེ་ལ་བསམ་བློ་བཏང་དགོས་འདུག་མ་གཏོགས་ཚེ་འདི་ཙམ་ལ་བསམ་བློ་བཏང་ནས་བསྡད་བསྡད་ན། ད་བྱས་ཙང་དེ་ཚེ་ང་ཚོ་ཅིག་དམིགས་ཡུལ་དེ་རྒྱ་ཆུང་ཆུང་ཞེ་པོ་ཅིག་ཆགས་འགྲོ་གི་རེད། ད་སྐྱེ་བ་ཕྱི་མ་འགྲོ་འོང་དུས་སྒང་ལ་སྐྱེ་བ་ཕྱི་མ་འགྲོ་བ་ལ་སོ་སོ་རང་དབང་གིས་འགྲོ་ཐུབ་ཀྱི་མ་རེད། མ་ཐུབ་ན་ཁོ་ག་རེ་རེད་ཟེར་དུས་སྒང་ལ་སྐྱེ་བ་ལེན་པར་བྱེད་པ་དེ་ལ་ལས་དང་ཉོན་མོངས་འོ་དེ་དགོས་ཀྱི་ཡོད་རེད། ད་ལས་དང་ཉོན་མོངས་དེ་དགོས་འོང་དུས་སྒང་ལ་ལས་དང་ཉོན་མོངས་པའི་དབང་གིས་ང་ཚོ་ཁ་ལོ་ག་བསྒྱུར་རྒྱུ་རེད་མ་གཏོགས་ཁོ་རང་ལ་རང་དབང་ཡོད། དཔེར་ན་ང་ཚོ་རླངས་འཁོར་བཏང་མཁན་ཅིག་ཡིན་པ་དང་རླངས་འཁོར་དེ་རླངས་འཁོར་དེ་ཕ་གི་ག་འདྲ་འགྲོ་མི་འགྲོ་དེ་རླངས་འཁོར་ཁ་ལོ་བའི་ ལག་པ་ལ་འདུག་དེ་ནང་བཞིན་ང་ཚོ་འཇིག་རྟེན་ཕྱི་མ་ལ་སྐྱེ་བ་ལེན་པ་དེ་འོ་རླངས་འཁོར་ཁ་ལོ་བ་ནང་བཞིན་ང་ཚོ་དེ་ནི་ལས་དང་ཉོན་མོངས་པའི་ཁ་ལོ་བསྒྱུར་ཡོང་གི་རེད་མ་གཏོགས་ང་ཚོ་ལ་རང་དབང་ཡོད་མ་རེད། དེ་མེད་དུས་སྒང་ལ་ཡང་སོ་སོ་གི་ལས་བཟང་པོ་ཅིག་ལས་ཀ་བཟང་པོ་ཅིག་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ཡང་སྐྱེ་གནས་བཟང་པོ་ཅིག་རག་གི་རེད། དེ་མ་བྱས་པ་ཡིན་ན་འཇིག་རྟེན་ཕྱི་མ་ལ་སྐྱེ་གནས་ཡག་པོ་རག་གི་མ་རེད། འོ་ད་དེའི་རྣམ་གཞག་དེ་ཕྱེ་དགོས་རེད། སྐྱེ་བ་སྔ་ཕྱི་ལ་བལྟས་ཚེ་སོ་སོ་གི་དངོས་གནས་ཡོད་ས་རེད་བསམ་པ་འདྲ་བོ་ཅིག་བལྟས་ཚེ་ངེས་པ་རྙེད་པ་ཅིག་བྱུང་བ་ཡིན་ན། འོ་དེ་འདྲ་གི་ལས་སྡུག་པ་དེ་ཚོ་རང་བཞིན་གྱིས་འགག་འགྲོ་གི་རེད། ལས་རྒྱུ་འབྲས་ལ་ཡང་ཅིག་ངེས་ཤེས་ཅིག་རྙེད་པ་འོ་དེ་འདྲ་ཡོང་གི་རེད། ཡ་ད་དེ་སྐྱེ་བ་སྔ་ཕྱིའི་སྐོར་དུ་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བསམ་གི་འདུག་ད། ད་ང་རང་ཚོ་འདི་ནས་གཙོ་ཆེ་ཤོས་དེ་ཁ་སང་ནས་ཞུ་བ་ནང་བཞིན་རེད། དེ་འདྲ་གི་མང་པོ་ཅིག་ད་ནི་དེ་རིང་སང་ཉིན་དྲན་བསྡད་མཁན་དེ་ཡང་དེ་ཚོ་ལ་ང་ཚོ་བསམ་བློ་ཏན་ཏན་བཏང་ཡ་འདུག་ཡ། སྐྱེ་བ་སྔ་ཕྱི་དྲན་གི་ཡོད་རེད་ཟེར་ཡ་དེ་རེད། ད་དེ་དྲན་གི་ཡོད་རེད་ཟེར་ད་ག་ཚོད་མིག་གིས་ཤེས་གི་འདུག་ཟེར་ཡ་ཙམ་མ་རེད། ཁོ་ཚན་རིག་དང་དེ་འདྲ་གི་དེ་པའི་བརྟག་དཔྱད་བྱས་ནས་བརྟག་དཔྱད་ཀྱི་ལམ་ནས་རྙེད་པ་འོ་དེ་འདྲ་མང་པོ་དེ་ནས་ཡོང་གི་ཡོད་རེད། ད་ཡང་ན་ཡང་མི་གཅིག་དང་གཉིས་དེ་འདྲ་གཅིག་ལ་ད་ཡོང་གི་རེད། རེད་རེད་རེད། དེ་ནི་ཁ་ཤས་ཁ་ཤས་དེ་འདྲ་ཐུག་ཡ་ཡོད་རེད་ཟེར། དཔེར་ན་ང་ཚོ་དགོང་དག་རྨི་ལམ་རྨི་བའི་སྐབས་ལ་ཡ་ཅིག་རྨི་ལམ་འདྲ་མི་འདྲ་བཏང་ནས་སང་ཉིན་ཞོགས་ཀས་ད་ག་རང་ཇི་བཞིན་ཡོང་ཡ་དེ་འདྲ་འདུག་ཟེར། འོ་དེ་དེ་འདྲ་དེ་འདྲ་ཡོད་དུས་སྒང་ལ་ཡ་ཁོ་ཅིག་ཡང་པར་རིས་པར་རིས་དེ་འདྲ་གི་གཅིག་དང་གཅིག་ལ་གཉིས་གསུམ་གི་དེ་འདྲ་ཁོ་ཅིག་འདི་འདྲ་འདྲ་བོ་ངས་དེ་འདྲ་འདྲ་བོ་ཅིག་ཚོད་ཚོད་འདྲ་བོ་དྲན། དྲན་པ་ནང་བཞིན་དུ་ཕར་ཕྱོགས་ལ་དེ་ནས་ར་ཐུག་ཡ་དེ་འདྲ་ཡོད་རེད། ཡ་འགྲིག་གི་རེད། དེ་ནས་མི་གཅིག་ལ་དེ་འདྲ་ཡོང་ན་འགྲིག་གི་འདུག་གཉིས་ལ་ཡོང་ན་འགྲིག་གི་འདུག་དེ་གི་ཚད་གི་མི་འདུག་དེ་རིང་སང་ཉིན་བརྒྱ་ཕྲག་མང་པོ་དེ་ཁོ་དྲན་པ་ནང་བཞིན་ཁོ་རང་སྤུ་གུ་དེ་གི་ཤེས་པ་ནང་བཞིན་དུ་བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་ཕར་ཕྱོགས་ས་ཆ་དེ་ལ་འགྲོ། ཕ་མ་དང་ཚང་མ་ར་འཕྲོད་ཚང་མ་བྱས་ནས་དེ་ནས་མང་པོ་མང་པོ་རག་གི་འདུག་འོ་དེ་འདྲའི་རག་ཡོང་དུས་སྒང་ལ་ཡ་ད་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ་ཁོ་གི་རྫུན་མ་རེད་ལབ་དགོས་ན་དེ་ཡ་ལབ་མ་ཐུབ་མཁན། ད་ག་ཚོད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 ་བྱས་ནས་པར་རིས་པར་རིས་དེ་འདྲའི་འདྲ་བོ་ཅིག་ཧ་གོ་ཡ་ཡོད་རེད་ཟེར་འགྲོ། དེ་འདྲའི་ཅིག་ལབ་ན་ཡ་ཅིག་མ་འགྲིག་མཁན་འགྲོ། འོ་དེ་ནས་འོང་དུས་སྒང་ལ་ད་ཏན་ཏན་བསམ་བློ་བཏང་དགོས་ཡ་ཅིག་རེད། དེ་འདྲའི་དུས་ཚོད་ལ་ད་ཁ་སང་ནས་ཞུ་བ་ནང་བཞིན་རེད། ཁོ་སྐྱེ་བ་སྔ་མ་དེ་ཡོད་པ་དྲན་པ་ཅིག་ཡོད་པ་ཡིན་ན་ཁོ་ཡོད་ནས་དྲན་རེད་མ་གཏོགས་མེད་ནས་དྲན་གྱི་ཡོད་མ་རེད། ད་ཡོད་ནས་དྲན་སོང་པ་ཡིན་ན་དེའི་སྐྱེ་བ་སྔ་མ་དེ་ཡོད་སོང་ན་དེའི་སྐྱེ་བ་སྔ་མ་དེ་ལ་སྐྱེ་བ་ཕྱི་ཁོ་མ་ཤི་འོང་དུས་སྒང་ལ་མེད་པ་མ་འགྲོ་བ་བྱས་ནས་སྐྱེ་བ་གཞན་དག་ཅིག་བླངས་ནས་ཏན་ཏན་ནས་སྐབས་ལ་ང་ཚོ་ལ་མང་པོ་ཅིག་དེ་ཚོར་ཡ་ཡོད་རེད། འོ་ན་ད་དེ་འདྲ་དེ་ཤི་ན་ཡང་ཡང་སྐྱེ་བ་རྗེས་མ་དེ་ལ་འགྲོ་དགོས་རེད། ག་རེ་འགྲོ་བའི་རྒྱུ་མཚན་ག་རེ་ཟེར། སྔ་མ་དེ་མེད་པ་འགྲོ་མི་འདུག་ཨ་ཁོ་ཤི་ནས། དེ་འདྲ་ཡིན་པ་ཡིན་ན་ང་ཚོ་ཡིན་ན་ཡང་ཨོ་ད་ལྟ་རྗེས་མ་མ་ཤི་ད་ལོ་ག་ཚོད་ཤི་དགོས་ན་ཤི་ནས་ཡང་འཇིག་རྟེན་ཕྱི་མ་ལ་མེད་པ་མ་ཆགས་པ་བྱས་ནས་འཇིག་རྟེན་ཕྱི་མ་ལ་འགྲོ་དགོས་རེད། ག་རེ་ཟེར་ཁོ་དང་གཅིག་པ། ཨོ་དེ་འདྲ་མ་གཏོགས་ང་མི་འགྲོ་བའི་རྒྱུ་མཚན་མི་འདུག་ཟེར། ཨོ་དེ་འདྲའི་ཅིག་རེད། ད་དེ་འདྲའི་ཅིག་གི་ཐོག་ནས་དེ་ནས་སྐྱེ་བ་སྔ་ཕྱི་གི་སྐོར་དུ་རིགས་པ་བཞི་གི་སྒོ་ནས་དེ་ནས་བསམ་བློ་ཡང་སེ་ཡང་སེ་དེ་འདྲའི་བཏང་ན། ད་ངས་འདི་ནས་གླེང་སློང་བ་འདྲ་བོ་ཅིག་རྣམ་པ་ཚོ་ལ་ཅིག་ཞུ། ཨ་ནི་རྣམ་པ་ཚོ་གི་གཙོ་བོ་ད་ང་ཚོ་ད་ག་རང་ཡིན་ས་རེད་བསམ་པ་འདྲ་བོ་དེ་གང་ལ་མ་བཞག་པ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཡིན་ས་རེད། ད་ག་རང་ཡིན་ས་རེད། སྐྱེས་བུ་དམ་པ་ཚོ་གི་གསུང་ཡིན་ས་རེད། ད་ག་རང་ཡིན་ཆ་བྱས་ནས་མ་བཞག་པ་བྱས། ད་རང་རང་སོ་སོ་དེ་འདྲའི་བསམ་བློ་མང་པོ་དང་དེ་ནས་བློ་སྦྱོང་མང་པོ་བྱས་པ་ཡིན་ན། དེའི་ཐོག་ནས་ཅིག་ངེས་པ་རྙེད་པ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། ད་བློ་སྦྱོང་དེ་གལ་ཆེན་པོ་རེད་ཟེར་དགོས་ཡ་དེ་ད་དེ་རེད་བ། རེད་བ། ང་ཚོ་དད་པ་གཙོ་བོ་བྱས་ནས་མ་བསྡད་པ་བྱས་ནས་ད་དང་པོ་བློ་སྦྱོང་བྱེད་དགོས་འདུག་ཟེར། ཨོ། འདི་ཚོ་ལ་དེ་ནས་བློ་སྦྱོང་དེ་བྱས་པ་ཡིན་ན་དེའི་ནང་ནས་སོ་སོ་ལ་ཡ་དེ་ནས་ད་ཅིག་ཡོན་ཏན་མང་པོ་ཅིག་རག་ཡོང་གི་རེད། ཨོ་དེ། ཡ་ད་ང་ཚོ་དེ་བྱས་ནས་སྐྱེ་བ་སྔ་ཕྱིའི་སྐོར་དུ་དེ་འདྲའི་ཅིག་ད་དལ་འབྱོར་རྙེད་དཀའ་ཟེར། ད་སྐྱེ་བ་སྔ་མ་དང་ཕྱི་མ་ནས་འདི་འདྲའི་འདི་འདྲའི་ཅིག་མང་པོ་ཅིག་ཡོང་དུས་སྒང་ལ་ད་ང་རང་ཚོ་ད་ལྟའི་གནས་སྐབས་ལ་ང་རང་ཚོ་ལུས་རྟེན་ག་འདྲ་ཅིག་ཐོབ་ཡོད་རེད་ཟེར་དུས་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་ཅིག་ཐོབ་བསྡད་ཡོད་རེད། ད་དེ་ཐོབ་ཡོད་པ་དེ་ངེས་པར་དུ་དེ་ཅིག་བེད་སྤྱོད་ཡག་པོ་ཅིག་ལ་བཏང་དགོས་ཀྱི་རེད། མ་གཏོགས་དེ་དོན་མེད་ཆུད་ཟོས་སུ་བཏང་འགྲོ་བ་དང་ཅིག་དེ་བེད་སྤྱོད་ལོག་པ་བཏང་འགྲོ་བ་དེ་འདྲ་བྱས་ན་ད་དཔེ་མི་སྲིད་ཉེས་པ་ཕུང་པོ་རེད། འོ་ད་དེའི་སྐོར་དུ་ངོ་སྤྲོད་ཅིག་བྱེད་དགོས་རེད། ད་དེ་འོང་དུས་སྒང་ལ་འདི་ལག་ལེན་སོ་བདུན་མའི་ནང་ལ་ཡ་ད་གིན་ངས་རྣམ་པ་ཚོ་ལ་ཅིག་སྤྲད་འདུག་དེ་ལ་ཅིག་གཟིགས་དང་རེད་བ། ད་འདི་དེའི་ནང་ནས་ད་ལྟ་འདི་ག་རེ་རེད་ཟེར་དུས་སྒང་ལ། ཨོ། འདི་སྤྱི་དོན་གྱི་ཆེད་ནས་ལག་ལེན་སོ་བདུན་མ་དེ་རྒྱལ་སྲས་ཐོགས་མེད་བཟང་པོ་བྱས། དེ་གི་འགྲེལ་པ་དེ་ལ་ཡ་རྫ་སྤྲུལ། དེ་ནས་ངག་དབང་བསྟན་འཛིན་ནོར་བུ་ཟེར་ཡ་ཁོ་གི་འགྲེལ་པ་ཅིག་འདུག་དེའི་ནང་ལ་ཡ་ད་དེ་དཔེ་འགྲེལ་པ་དེ་དཔེ་མི་སྲིད་ཡག་པོ་ཁ་གསལ་བོ་དེ་འདྲ་ཅིག་འདུག་ངས་དེའི་ནང་ནས་ཚན་པ་ཅིག་ཚུར་བཏོན་ནས་རྣམ་པ་ཚོ་ཕྱག་ལ་ཡོད་ཡ་ད་དེ་རེད། ད་དེའི་ནང་ལ་ག་རེ་གསུང་གི་འདུག་ཟེར་དུས་སྒང་ལ་སྔོན་འགྲོ་ཡི་ཆོས་ལ་འཇུག་ཚུལ་ཟེར། ད་དང་པོ་དལ་འབྱོར་རྙེད་དཀའ་ཟེར་ནས་གཅིག་འདུག་ཨ་ནི་ཕ་ཡུལ་སྤོང་བ། དབེན་པ་བསྟེན་པ། མི་རྟག་པ་དྲན་པ། གྲོགས་ངན་སྤང་བ། གྲོགས་བཟང་བསྟེན་པ། དེ་ནས་སྐྱབས་སུ་འགྲོ་བ་དང་བདུན་ནོ། ད་འདི་ཚོ་ལ་ད་དལ་འབྱོར་རྙེད་དཀའ་སྐོར་དུ་ད་དཔེ་ ད་ལྟ་ང་ཚོ་སྐབས་སུ་བབ་པ་དེ་ད་གཞན་དག་ཚོ་ཚང་མ་དེ་འགྲོ་ཐུབ་ཀྱི་མ་རེད། དེ་ནས་ཕ་ཡུལ་སྤོང་བ། འོ་དེ་རེད། ད་ལྟ་ལག་ལེན་སོ་བདུན་པ་ཁོ་རང་ནང་ལ་ག་རེ་ཡོད་རེད་ཟེར་དུས། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་འདུག་རེད་པ། ད་དེ་ག་རེ་གསུང་དགོས་རེད་ཟེར་དུས། ད་ང་རང་ཚོ་དེ་འདྲའི་གི་ཅིག་རང་རང་སོ་སོ་གི་ཕ་ཡུལ་དང་དེ་འདྲའི་ལ་དེ་ནི་བསྡད་པའི་སྐབས་ལ་ཡ་སོ་སོ་དགའ་ས་ཉེ་ས་དང་དེ་འདྲའི་ལ་ཡ་དཔེ་འདོད་ཆགས་ཧ་ཅང་གི་ཆགས་ཞེན་ཆེན་པོ་སླེབས་ཡོང་གི་རེད། ཨ་ནི་སོ་སོ་དེ་ཙམ་མ་དགའ་ས་དང་དེ་འདྲའི་ལ་ཡ་དེ་ནི་ཁོང་ཁྲོ་དེ་ཤུགས་ཆེན་པོ་སླེབས་ཡོང་གི་རེད། ད་དེ་འདྲའི་གི་དབང་གིས་ཅིག་བླང་དོར་གྱི་རྣམ་གཞག་ཅིག་སོ་སོ་གི་ཅིག་ད་ཉམས་ལེན་བྱེད་དགོས་ཡ་ལ་སོགས་པ་དང་དེ་འདྲའི་གི་ཅིག་ལས་ཀ་བཟང་ཕྱོགས་ཀྱི་ཆ་དང་ངན་ཕྱོགས་ཀྱི་ཆ་འོ་དེ་འདྲའི་གི་རྣམ་གཞག་དང་མི་ཤེས་པས་འོ་གཏི་མུག་གི་དབང་དུ་འགྲོ་གི་རེད། འོ་དེ་ཡིན་དུས་གང་ལ་ཕ་ཡུལ་ལ་བསྡད་པ་ཡིན་ན་དེ་འདྲའི་ཉེས་དམིགས་མང་པོ་ཅིག་ཡོད་པའི་ཆ་ནས་ངེས་པར་དུ་རང་རང་སོ་སོ་ཨ་ནི་ད་ཕ་ཡུལ་དེ་དང་ཁ་བྲལ་ཐབས་བྱེད་པ་དེ་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་གཙོ་བོ་ཅིག་རེད། ད་དངོས་སུ་མ་བསྟན་པ་དེ་དེ་འདྲ་ཅིག་རེད། ཡིན་ན་ཡང་ང་ཚོ་ཕ་ཡུལ་སྤོང་ཟེར་དུས་གང་ལ་དཔེ་དེ་ག་དེ་ནི་ཕ་ཡུལ་དང་དཔེ་ཁ་བྲལ་ནས་དེ་འདྲ་ཅིག་ནི་འགྲོ་དགོས་རེད། ཁྱོད་ཚོ་རབ་ཏུ་བྱུང་དགོས་རེད། གྲྭ་པ་བྱེད་དགོས་རེད། ཨ་ནེ་བྱེད་དགོས་རེད། དེ་ནི་ཞུ་གི་ཡོད་ས་མ་རེད། ད་ག་རེ་གསུང་དགོས་རེད། རང་རང་སོ་སོ་ག་རེ་རེད་ཟེར་ཏེ་ང་ཚོ་ནམ་རྒྱུན་ནས་རང་རང་སོ་སོ་གི་བསམ་བློ་བཏང་ཕྱོགས་དེ་གི་ཐོག་ནས་ཧ་ཅང་གི་ཆགས་ཞེན། ཆགས་ས་ལ་ཧ་ཅང་གི་ཆགས་ཞེན་ཆེན་པོ། སྡང་ས་ལ་ཧ་ཅང་གི་སྡང་ཞེན་ཆེན་པོ། འོ་དེ་འདྲ་གི་རྣམ་རྟོག་དཔེ་མང་པོ་ཅིག་དེ་ནས་སྐྱེ་མ་བཅུག་ད་དུང་ད་དེ་སོ་སོ་ཕ་ཡུལ་ལ་བསྡད་ན་འགྲིག་སོ་སོ་དཔེ་རི་སྒང་ལ་བསྡད་ན་སོ་སོ་གཅིག་པུ་བསྡད་ནས་པ་སེམས་ལ་ཡང་རྣམ་རྟོག་འདྲ་མི་འདྲ་གང་བྱས་ནས་བསྡད་བསྡད་པ་ཡིན་ན་དོན་ལ་ཕ་ཡུལ་སྤངས་ཡོད་མ་རེད་བ། རེད་བ། དཔེར་ན་ང་ཡིན་ན་ད་ཁོ་གྲྭ་པ་རབ་ཏུ་བྱུང་བ་ཕ་ཡུལ་ཟེར་ན་སོ་སོ་ག་རེ་ཟེར་ད་ནང་སྤངས་ནས་ད་སྤངས་ནས་ཟེར་དགོས་ར། དེ་དང་བྲལ་ནས་ད་གྲྭ་པ་བྱེད། འོ་དེ་ནས་བྱས་སོ་སོ་གཅིག་པུ་བསྡད་འོ། ད་ཡིན་ན་ཡང་སོ་སོ་ནང་གི་བསམ་བློ་དེ་ལ་ཡ་ད་ཅི་འདྲ་མི་འདྲ་ཚང་མ་དཔེ་འཇིག་རྟེན་ཁྱིམ་པ་མི་ནག་ཅིག་གིས་དྲན་པ་ནང་བཞིན་དུ་དྲན་ནས་བསྡད་བསྡད་པ་ཡིན་ན། ང་དོན་ལ་ཕ་ཡུལ་ཁོ་བྲལ་ཐུབ་ཡོད་མ་རེད་ད། ཡང་ཁོ་རང་དཔེ་མི་ཚང་ཟིན་ནས་བསྡད་བསྡད་ཡོད་མཁན་ཅིག་ཡིན་པ་ཡིན་ན། ནང་གི་བསམ་བློ་ལ་ཡ་དེ་ནས་རྣམ་རྟོག་དེ་ཙམ་གྱི་དཔེ་ཧ་ཅང་ཆེན་པོ་མེད། འོ་སེམས་དེ་དཔེ་ལྷོད་ལྷོད་དངོས་གནས་གཞན་ཕན་གྱི་བསམ་བློ་དང་དེ་ཚོ་ཡང་མང་པོ་རྣམ་རྟོག་དེ་ཉུང་ཉུང་འདྲ་བོ་ཡིན་པ་ཡིན་ན་དོན་ལ་དངོས་གནས་ཕ་ཡུལ་སྤོང་བ་ཟེར་དེ་ཆགས་ཀྱི་ཡོད་རེད་དེ། རེད་བ། ཡང་ཡིན་ཚིག་མིན་ཚིག་གི་དེ་ནི་ཕ་ཡུལ་སྤོང་ཟེར་དེ་གང་ལ་དེ་སྤངས་ནས་ཡར་རི་སྒང་ལ་བྱ་སྤྲེལ་ཐོན་དགོས་ཡ་འདྲ་བོ་དེ་ནི་ངེས་པ་ཡོད་ཀྱི་མ་རེད་བསམ་གོ། དེ། ང་ཚོ་ནམ་རྒྱུན་ནས་ཏིང་ངེ་འཛིན་སྒོམ་པའི་གནད་དེ་ལ་ལུས་འདུ་འཛི་གིས་དབེན་པ། སེམས་རྣམ་རྟོག་གིས་དབེན་པ་ཟེར། ལུས་འདུ་འཛི་གིས་དབེན་པ་ཟེར་དུས་གང་ལ་ག་རེ་ཡོང་དགོས་རེད་ཟེར་དུས་གང་ལ་སོ་སོ་བསྡད་ས་དེ་ཡ་དཔེ་སྐད་ཅོར་ཧོར་ཅོར་མང་པོ་ཡོད་ས་དང་དེ་དཔེ་དེ་མི་ཚོགས་མང་པོ་ཡོད་ས་འདྲ་བོ་འོ་དེ་འདྲའི་བསྡད་ཡ་ཡོད་མ་རེད། སོ་སོ་ཏིང་ངེ་འཛིན་སྒོམ་བསྡད་མཁན་ཅིག་ཡིན་པ་ཡིན་ན་སོ་སོ་ཏིང་ངེ་འཛིན་སྒོམ་པ་ལ་གེགས་བྱེད་ཀྱི་རེད། སེམས་རྣམ་རྟོག་གིས་དབེན་པ་ཟེར་དུས་གང་ཡང་སོ་སོ་དེ་འདྲའི་གི་ཅིག་མི་མེད་ལུང་སྟོང་ལ་བསྡད་པ་ཡིན་ན་ཡང་སོ་སོ་གི་སེམས་དེ་རྣམ་རྟོག་གིས་དབེན་དགོས་རེད། རྣམ་རྟོག་འདྲ་མི་འདྲ་མང་པོ་དེ་འཆར་བཅུག་ཡ་ཡོད་མ་རེད་མ་གཏོགས་སེམས་ལ་རྣམ་རྟོག་པ་རུབ་འཛིན་ནས་བསྡད་པ་ཡིན་ན། ལུས་དབེན་པ་ལ་བསྡད་པ་ཡིན་ན་ཡང་ཁོ་རྣམ་རྟོག་ལུས་ག་རེ་ཟེར་སེམས་རྣམ་རྟོག་གིས་དབེན་ཐུབ་ཡོད་མ་རེད། སེམས་རྣམ་རྟོག་དང་བྲལ་ཐུབ་ཡོད་མ་རེད། དེ་ཕན་གི་མ་རེད་གསུངས་རེད། ད་སོ་སོ་དཔེ་ལུས་པོ་དེ་ག་གི་བསྡད་པ་ཡིན་ན་ཁྱད་པར་མི་འདུག་གཙོ་བོ་དེ་ག་རེ་ཟེར་སེམས་རྣམ་རྟོག་གིས་བྲལ་བ་དེ་དཔེ་གཙོ་བོ་ཡིན་གསུངས་ཡོད་རེད། འོ་དེ་ཚོ་རེད་ཡ། ད་ཕ་ཡུལ་སྤོང་བ། དེ་ནས་དབེན་པ་བསྟེན་པ། འོ་ཅིག་གནས་དབེན་པ་དང་ད་དེ་དབེན་པ་ཟེར་ཏེ་ད་གིན་ངས་གོང་ལ་ཞུས་པ་ན་ལུས་འདུ་འཛི་གིས་དབེན་པ་སེམས་རྣམ་རྟོག་གིས་དབེན་པ་དེ་བསྟེན་པ་ཡིན་ན་ད་སོ་སོ་ཉོན་མོངས་ཆུང་རུ་འགྲོ་བ་དང་འོ་དགེ་སེམས་དེ་ཚོ་ཡ་ཤུགས་ཆེ་རུ་འགྲོ་ཡ་དེ་འདྲ་ལ་ཕན་གི་རེད། དེ་ནས་མི་རྟག་པ་དྲན་པ་ཟེར་དུས་གང་འདི་མི་རྟག་པ་དང་ངེས་པར་དུ་ང་ཚོ་སྤྱིར་བཏང་གི་ཆ་ནས་འོ་ཁོ་འགྱུར་བ་འགྲོ་བའི་མི་རྟག་པ་དེའི་ནང་ནས་ཀྱང་འཆི་བ་མི་རྟག་པ་ངེས་པར་དྲན་དགོས་ཀྱི་རེད། འོ་འཆི་བ་མི་རྟག་པ་དང་ངེས་པར་འཆི་བ་བསམ་པ། ནམ་འཆི་ལ་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ། འོ་ད་དེ་ངེས་པར་དུ་བསམ་བློ་བཏང་དགོས་ཀྱི་རེད། ངེས་པར་འཆི་བ་བསམ་པ་དེ་དཔེ་འདྲ་བོ་ད་དེ་ཡང་བསམ་བློ་ག་རེ་བཏང་དགོས་རེད་ཟེར་དུས་གང་། ད་ལོ་བརྒྱ་ཕྲག་སྟོང་ཕྲག་ད་མིའི་འགྲོ་བ་གྲུབ་ནས་ད་འཛམ་བུ་གླིང་གོ་ལ་རྡོག་རྡོག་འདིའི་མགོ་ལ་ཡ་མིའི་འགྲོ་བ་གྲུབ་ནས་ད་ལོ་དེ་ནི་མང་པོ་ཞེ་པོ་འགྲོ་ཚར་བ། ཡིན་ན་ད་དེ་ནས་ད་ལྟ་བར་དུ་ཨོ་སྔ་མ་མི་སྔ་མ་སྔ་མ་ལོ་སྟོང་ཕྲག་མང་པོ་གི་སྔོན་གྱི་མི་གཅིག་མ་ཤི་ནས་ད་འདི་གནས་སྐབས་ལ་གཅིག་ལྷག་འདུག་ཟེར་ཡ་ཅིག་སྟོན་ཡ་མི་འདུག་ང་ཚོ་ལ། དེ་སྟོན་ཡ་མེད་དུས་གང་ལ་ཡ། ད་ག་རེ་རེད་ཟེར་དཔེར་ན་ང་ཚོ་འདྲ་བོ་ད་ལྟ་འདི་ནང་ལ་ཡོད་པའི་ང་ཚོ་གང་དེ་ཡིན་ད་ལོ་100་འདི་ནས་བརྩིས་པའི་ལོ་100་ཟེར་དུས་གང་ལ་ང་ཚོ་གཅིག་ལྷག་ཡོད་མ་རེད་སུ་གང་། ང་ཚོ་ཚང་མ་འགྲོ་ཚར་རེད། ག་བ་སྐྱེས་ན་ཚང་མ་འགྲོ་ཚར་རེད་མ་གཏོགས་བསྡད་ཡོད་མ་རེད་བ། བྱས་ཙང་ངེས་པར་དུ་འཆི་བ་ངེས་པར་དུ་འཆི་དགོས་ཁོ་ལས་ཉོན་དབང་གིས་ད་དོན་དག་སྐྱེ་བ་བླངས་ཚར་ཡོད་ཕྱིན་ཆད་ལ་ངེས་པར་དུ་འཆི་གི་རེད། ཤི་བ་དེ་ངེས་པར་ཐག་གཅོད་བྱེད་དགོས་ཀྱི་རེད། འོ་ན་ད་ཤི་ན་ཡ་ད་ཤི་ད་ཤི་གི་རེད། ད་ཡིན་ན་ད་ལྟ་ད་ང་ལོ་ཆུང་ཆུང་ཡིན་ཟེར། ང་ལ་ན་ཚ་ཡ་མེད་ཟེར། ཨ་ནི་ཟས་ཟ་ཡ་དང་གོན་ཡ་དང་ག་རེ་གི་ཆོག་གི་ཡིན་ནམ་མཐུན་རྐྱེན་འཛོམས་པོ་ཡིན་ཟེར། ད་ལྟ་ད་ང་ཤི་གི་མ་རེད། ད་དེ་གི་དཔེ་བསམ་བློ་དང་ང་ཚོ་ལ་ཤི་ད་ཤི་གི་རེད་ཟེར། ན་ད་ལྟ་ད་ཤི་གི་མ་རེད་བསམ་པ་འགྲོ་ཤུགས་ཆེན་པོ་ཞིག་འདུག་ཡ། འདུག་ཡ། འོ་ད་དེ་དཔེ་ནོར་འཁྲུལ་རེད་ཟེར། རེད་བ། ད་ལྟ་ད་ཤི་གི་མ་རེད་ཟེར། ག་རེ་རེད་ཟེར་དུས་ང་ད་ལྟ་ན་གི་མི་འདུག་ན་ཚ་མི་འདུག་མཐུན་རྐྱེན་འཛོམས་པོ་ཡོད། ཨ་ནི་ཅིག་སྨན་ཁང་འགྲོ་བ་དང་དེ་ནས་སྟོན་ཆོག་ཆོག་ད་དེ་དཔེ་ཚང་མ་ཡོད་ཟེར། སོ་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 ལ་རྒྱུ་མཚན་ལོག་པ་རེ་བཀོད་ནས་བསྡད་བསྡད་ཡོད་རེད་བ། འོ་ན་ད་དེ་འདྲ་ཡིན་ན་ཁྱོད་རང་དེ་འདྲ་ཅིག་དེ་ཚོ་ཚང་མ་ཡོད་དུས་ག་ལ་ཁྱོད་ཤི་གི་མ་རེད་པས། དཔེར་ན་ང་ཚོ་དེ་སྲོག་དབང་དང་གནས་པ་ལ་དབུགས་ཕྱི་ནང་གི་རྒྱུ་བ་དེ་ལ་ལྟོས་དགོས་འདུག་རོ་ཡ། དབུགས་གཏོང་ལེན་ལ་ལྟོས་དགོས་འདུག་ཡ། མ་གཅིག་བྱས་ནས་སོ་སོ་དེ་ཁ་ལག་དེ་ཞིམ་པོ་གང་དཔེ་སུ་སུ་དཔེ་ཆོག་ཚད་གང་བྲིས་ནས་ལྷོད་ལྷོད་བྱེད་ས་དེ་དེ་གང་ནས་ཁ་ལག་ཟ་སྟངས་གཅིག་མ་འགྲིག་ན་དབུགས་དེ་བཀག་བཞག་པ་ཡིན་ན། ད་ག་རེད་འདུག་ད་ནང་བཞིན་ང་ཚོ་དབུགས་ཕར་འགྲོ་ནས་ཚུར་ཡོང་མ་ཐུབ་པ་ཡིན་ན། སྐར་མ་5་ལྷག་ན་ད་ག་རང་འགྲོ་བཞག་གི་རེད་མ་གཏོགས་ཁོ། ཡང་དཔེ། ཤི་ད་ཤི་གི་རེད་ཟེར་དུས་གང་ལ་ཤི་ཡ་ལ་གྲ་སྒྲིག་མང་པོ་ཅིག་དང་པོ་ཡ་ཡ་ཡ་ལོ་ཆེན་པོ་ཆགས། དེ་ནས་དཔེ་ཅིག་ན་སྨན་ཁང་ནང་འགྲོ་ཅིག་དེ་འདྲའི་གི་དཔེ་ཅིག་མང་པོ་ཅིག་བྱེད་དགོས་ཡ་མི་འདུག་རེད་བ་ཡ། དོ་དགོང་དཔེ་ཁྱོན་ནས་མ་ཉལ་བའི་སྐབས་ལ་ན་ཚ་སྐད་བསྐུར་གྱི་མེད་ན་སང་ཉིན་ཁྱོན་ནས་ཡར་ལངས་ཡ་མེད་པ་ཤི་འགྲོ་ཉེན། ད་ང་ཚོ་མཐོང་ཆོས་ལ་ཡོད་རེད་བ། འོ་དེ་ཚོ་དཔེ་བཞག་དགོས་ཀྱི་རེད། དེ་ཡིན་དུས་གང་ལ་དེ་ལ་ཡང་ནམ་འཆི་ལ་ངེས་མེད། ངེས་པ་ཡོད་མ་རེད། རྒན་རྒོན་བྱས་ནས་ཤི་ད་ལོ་ཆུང་ཤི། ངེས་པ་རྩ་བ་ཉིད་ནས་མི་འདུག་ཁ་ཤས་ལོ་ཆུང་ཆུང་སྒང་ནས་ཤི་འགྲོ་གི་རེད། ང་རང་ཚོ་འདི་ནང་བྱས་ན། སུ་དཔེར་ན་ལོ་ཆེ་ཆུང་གི་བྱས་ན་ཕལ་ཆེར་ང་སྔོན་ལ་ཤི་ས་རེད། རེད་བ། ང་ཚོ་ནང་ནས་ང་ལོ་ཆེ་ཡ་འདུག་བ། ཡིན་ན་ཡང་ངེས་པ་ཡོད་རེད་ཟེར་ན་ཡོད་མ་རེད་དེ། འཆི་རྐྱེན་སུ་ལ་སྔོན་ལ་འཕྲད་སོང་པ་ཡིན་ན་དེ་ཤི་འགྲོ་གི་རེད། ཡིན་ན་ཡང་འཆི་བ་མི་རྟག་པ་ཟེར་ཡ་དེ་གི་ཡང་མངོན་ཤེས་བཏང་གི་མ་རེད། ཁོ་ཅིག་ད་ལྟ་ང་བལྟས་ཚེ་བསྡད་ཅིག་རོགས་གྱིས། ངས་ཁྱེད་རང་ལ་དཔེ་ཆ་སྤྲད་ཟེར། ཡང་ན་ཁོ་ལ་དབང་ཡོད་བྱས་ནས་ཁྱོད། ད་ལྟ་ང་ཤི་བཅུག་ཤོག་ད་ངས་ཁྱོད་ལྟད་མོ་ལྟ་ཤོག་ཟེར། ངས་ཁྱོད་ལ་འབོག་ཞིག་གི་ཡིན་ཅིག་ཅིག་དབང་ཡོད་བྱས་ན་བྱེད་ས་ཡོད་མ་རེད་ཁོ་ལ། རེད་བ་ཡ། ད་ག་ནང་བཞིན་གྱི་འོ་ཁྱེད་རང་དེ་ནི་དེ་ང་དེ་ཤི་མ་བཅུག་མ་གཏོགས་ང་ལ་དཔེ་གཉེན་ཉེ་འཛིན་དང་དེ་འདྲ་མང་པོ་ཡོད་ད་ཟེར། འོ་དེ་འདྲ་ལབ་ས་མི་འདུག་ཡ་ཁོ་ལ། འོ་ཁོ་ལ་མངོན་ཤེས་དང་དེ་འདྲ་བཤད་ས་ཡོད་མ་རེད། དེ་ཡིན་དུས་གང་ལ་ག་དུས་ཤི་དང་ག་དུས་ཁོ་དེ་ནི་རྒན་རྒོན་བྱས་ནས་ཤི་དང་ལོ་ཆུང་ཆུང་བྱས་ནས་ཤི་དང་དོ་དགོང་ཤི་དང་དེ་འདྲ་འོ་ཧ་གོ་གི་མ་རེད། རེད་བ་ཡ། ད་ལྟ་གུང་ཐང་རིན་པོ་ཆེ་ངས་ད་ནམ་རྒྱུན་ནས་དེ་གི་བསླབ་བྱ་དེ་དྲངས་བསྡད་ཡོད། ཨ་ནི་ཆོས་བྱེད་ཀྱི་སང་ཉིན་འཆར་གྱི་བར་འཆི་དུས་ཀྱི་དེ་རིང་འཆར་ཉེན་ཆེ་ཟེར། ད་རང་མགོ་རང་གིས་མ་བསྐོར་བར་ཆོས་བྱས་ན་ད་ལྟ་ཉིད་ནས་གྱིས་གསུངས་འདུག་ང་ཚོ་ག་རེ་རེད་ཟེར་ཏེ་ད་ང་དེ་རིང་ད་དཔེ་དེ་ལྷོད་ལྷོད་བསྡད་ཀྱི་རེད། སང་ཉིན་ནས་ངས་སོང་སྟེ་ངས་དངོས་གནས་དྲང་གནས་ཆོས་ཡག་པོ་ཞིག་བྱེད་ཀྱི་ཡིན་ཟེར། ང་ཚོ་དཔེ་ལེ་ལོ་གི་དབང་གིས་ཡང་ཕྱི་བཤོལ་བྱེད་དགོས་རེད་ད། འོ། ཡིན་ན་ཡང་ཁྱེད་རང་གི་ཆོས་བྱེད་ཀྱི་སང་ཉིན་འཆར་གྱི་བར་ཟེར་དུས་གང་ཁྱོད་རང་སང་ཉིན་ཆོས་བྱེད་ཀྱི་ཉིན་མོ་དེ་དང་ཟེར། འཆི་བ་མི་རྟག་པ་གཉིས་ཀྱི་ནང་ནས་སྔོན་ལ་སུ་ཡོང་ཆ་མ་ཚར་བ་རེད། གཅིག་བྱས་ན་ཤི་བ་སྔོན་ལ་སླེབས་པའི་ཉེན་ཁ་ཡོད་རེད། དེ་ལས་ཁྱོད་རང་དངོས་གནས་དྲང་གནས་ཆོས་བྱེད་བསམ་ན་ད་ལྟ་ནས་འགོ་བཟུང་སྟེ་ཕར་སོ་སོ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཆོས་བྱེད་དགོས་རེད། དེ་གསུང་གི་འདུག་སོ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 ་མགོ་སྐོར་མ་བཏང་ཟེར་དོན་དུ། ད་རང་མགོ་རང་མགོ་མ་སྐོར། ཆོས་བྱས་ན་ད་ལྟ་ཉིད་ནས་གྱིས་གསུངས་འདུག་སོ་སོ་མགོ་སྐོར་སོ་སོ་མ་བཏང་ཟེར། རེད་ཨ་ཡ། ང་ཚོ་མི་གཞན་དག་ཅིག་གིས་སོ་སོ་མགོ་སྐོར་བཏང་ན་ད་དཔེ་སྤྲོ་ལངས་གི་རེད་བ་ཡ། ཚིག་པ་ཟ་གི་རེད། སོ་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 མགོ་སྐོར་མང་པོ་བཏང་གི་ཡོད་རེད། ད་ཡིན་ན་སོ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 ་ལ་མགོ་སྐོར་བཏང་གི་ཡོད་པ་ཡ་ཅིག་ཚོར་གི་ཡོད་མ། དེ་ནས་སོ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 ་ལ་ང་ཁྱེད་རང་ང་མགོ་སྐོར་བཏང་སོང་ཟེར་ནས་སོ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 ་ལ་དངོས་གནས་བྱས་ན། ད་ཁྱོད་རང་ང་མགོ་སྐོར་སྐྱེ་བ་ཐོག་མ་མེད་པ་ད་ལྟ་བར་དུ་ཁྱེད་ང་མགོ་སྐོར་བཏང་རེད། ད་ལྟ་ཡ་ཁྱོད་ང་མགོ་སྐོར་བཏང་ནས་བསྡད་ལྟད་མོ་ལྟ་ཤོག་ཟེར་ནས་དངོས་གནས་བྱས་ན་ང་རང་ཚོ་ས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 ོ་ལ་བལྟས་ཚེ་ཚོགས་གཏམ་བཏང་དགོས་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ད་དེ་སོ་སོ་སོ་མགོ་སྐོར་བཏང་གི་ཡོད་པ་ཧ་གོ་བ་མ་རེད་བ། འོ་དེ་འདྲ་ཅིག་རེད། དེ་ནས་ཡང་ད་ང་ཚོ་མི་དེ་དཔེ་ཧ་ཅང་གི་རྣམ་དཔྱོད་ད་དེ་ཅིག་ཞེ་པོ་ཅིག་ཡོད་ཟེར་བ་རེད། ད་དཔེ་དངོས་གནས་དྲང་གནས་མི་ཟེར་ང་མི་རེད་ཟེར། ང་དུད་འགྲོ་རེད་ཟེར། འོ་དེ་འདྲ། ད་དེ་ཡིན་ན་དེ་ནི་པ་རིག་པ་རིག་བསམ་བློ་ཅིག་བཏང་ཆོག་ཅིག་གི་མི་དང་དུད་འགྲོ་ཅིག་བྱས་ན་ང་ཚོ་དུད་འགྲོ་ལས་ཀྱང་སྡུག་པ་འདུག་ཟེར། ཡང་གུང་ཐང་རིན་པོ་ཆེ་བསླབ་བྱ་ནང་དེ་འདུག་ཆེས་ཤིན་ཏུ་གླེན་པ་ལུག་གིས་ཀྱང་ཟེར། རང་རིགས་རྣམས་བཤན་པས་གསོད་མཐོང་ཚེ་ཟེར། སྙིང་འདར་ནས་གཞན་དཔེ་རང་སྟེང་བསྒྱུར་མི་ཤེས་པ་དེ་ཕྱུགས་ལས་བླུན་གསུངས་འདུག་དཔེར་ན་ང་ཚོ་ག་རེ་ཟེར་དུས་གླེན་པ་ལུག་ནང་བཞིན་ཅིག་རེད། དཔེ་སེམས་ཅན་གྱི་ནང་ནས་ཀྱང་དུད་འགྲོ་ནང་ནས་ཀྱང་ལུག་དེ་ཡང་གླེན་པ་དཔེ་གླེན་པ་བརྩི་གི་འདུག་ཟེར། ཡིན་ན་གླེན་པ་བརྩི་གི་ཡོད་རེད་ད། བཤན་པ་གི་ཁོ་རང་ཚོ་གི་རོགས་པ་ཚོ་གཅིག་ཟིན་ནས་བསད། གཉིས་ཟིན་ནས་བསད་ཡོང་དུས་སྒང་ལ་ད་དེ་ཤི་ལ་ལྷག་ཡོད་མཁན་དེ་ཚོ་ཡིན་ན་ཡང་ད་ང་ལ་ཡང་འདི་ནང་བཞིན་བྱས་ང་ཡང་བསད་གི་རེད་བསམ་ནས་ད་ཁོ་ནང་བཞིན་ང་ཡང་ཡོང་ཡ་རེད་བསམ་ནས་ཁོ་ཚོ་དཔེ་འདར་ནས་འདར་སིག་རྒྱབ་ཤེས་གི་ཡོད་རེད། ཕར་ཕྱོགས་ཡོང་བ་ནང་བཞིན་ང་ལ་ཡོང་ཤེས་གི་རེད་ཟེར། ཁོ་ཕར་ཕྱོགས་ཁོ་དཔེ་དེ་སོ་སོ་སྒང་ལ་ཏག་ཏག་འཁྱེར་ཤེས་གི་ཡོད་རེད། འཁྱེར་ཤེས་གི་ཡོད་རེད། ཡིན་ན་ཡང་ཨ་ནི་ ག་རེ་རེད་ཟེར། ང་ཚོ་མི་འདི་ཚོ་སོ་སོ་གི་དཔེ་གྲོགས་པོ་གྲོགས་མོ། སོ་སོ་གི་གཉེན་ཉེ་ཚན། ཁྱིམ་མཚེས་དང་གྲོང་པ་མང་པོ་ཅིག་ཤི་འགྲོ་གི་ཡོད་རེད། འཆི་བདག་གཤིན་རྗེ་གིས་ཁོ་སྲོག་འཕྲོག་ནས་དེ་ནས་ཁྲིད་འགྲོ་གི་ཡོད་རེད། ཡིན་ནའི་ཨོ་ད་འདི་ནང་བཞིན་ད་ང་ཡོང་གི་རེད། ད་ངས་གཟབ་གཟབ་ཅིག་མ་བྱས་ན་ད་དངོས་གནས་དྲང་ད་དེ་ཡ་ཤི་སོང་འདི་ཡ་ཤི་སོང་། ད་ང་ཅིག་དཔེ་གང་ཡོང་ཅི་ཡོང་གི་ཐོག་ནས་འཇིག་རྟེན་ཕྱི་མ་ལ་འགྲོ་ཡག་གི་ཅིག་སོ་སོ་གི་ཅིག་གཟབ་གཟབ་བྱས་ན་མ་གཏོགས་ད་ཏན་ཏན་འགྲོ་ས་རེད་བསམ་པ་འགྲོ། དེ་ང་ཚོ་ཁྱོན་ནས་བསམ་ཤེས་ཡོད་མ་རེད་ཡ། དཔེར་ན་སོ་སོ་དེ་ཞིག་དེ་ཞིག་འགྲོ་གཅིག་གཅིག་གཅིག་གྲོངས་འདུག་སྨན་ཁང་ནང་གཅིག་གྲོངས་འདུག་ཨ་སྙིང་རྗེ་ཨོཾ་མ་ཎི་པདྨེ་ཧཱུྃ། སོ་སོ་ཁྱོན་ནས་གྲོངས་མ་དགོས་མཁན་འདྲ་བོ་ཅིག་དེ་འདྲ་འདྲ་བོ་ང་ཚོ་བྱེད་ཀྱི་འདུག་ཡ། ཕུང་པོ་ཅིག་ཁྱེར་འགྲོ། ཨོ་ཨོཾ་མ་ཎི་པདྨེ་ཧཱུྃ། ད་ང་ཚོ་ཅིག་བོད་པ་ཅིག་ཡིན་པའི་ཆ་ནས་མ་ཎི་ཅིག་འདོན་གྱི་འདུག་ཡ། ཨ་སྙིང་རྗེ་མི་ཅིག་གྲོངས་འདུག་ཡང་འགའ་ཞིག་དཔེ་དུར་ས་དེ་འདྲའི་ནང་ལ་དུར་འཇུག་བྱས་ནས་མི་རོ་ཟ་བསྡད་ཡོད་པ། ཨོཾ་མ་ཎི་པདྨེ་ཧཱུྃ་མི་ཅིག་གྲོངས་འདུག་ཨོ་དེ་འདྲ་མ་གཏོགས་ད་ཨོ་ད་དངོས་གནས་དྲང་གནས་ད་འགྲོ་གི་འདུག་ཨ། ད་ཡིན་ན་ཁྱོད་རང་གཟབ་གཟབ་བྱེད་མ་གཏོགས་ད་འགྲོ་གི་འདུག་ཨ་ཟེར་ནས་སོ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 ་ལ་ཚུར་ཁྱོན་ནས་རྒྱར་ཤེས་གི་མི་འདུག་ཨ། དེ་ནི་ཁོང་ལ་ལུག་བས་ཀྱང་ང་ཚོ་གླེན་པ་རེད་ཤག་ཟེར། དེ་གསུང་གི་འདུག་འདྲ་བོ་འདྲ་བོ་འདུག་ཨ་ཡ། འདྲ་བོ་མི་འདུག་ཨ་ཡ། འོ་དེ་འདྲ་གསུང་གི་རེད་ད་ཡ། འོ་དེ་ཡིན་དུས་གང་ལ་ད་ངེས་པར་འཆི་བ་ནམ་འཆི་ལ་ངེས་མེད་བསམ་པ་ཟེར། ད་འོ་ན་ད་ངེས་པར་འཆི་བ་བསམ་དགོས་རེད། ནམ་འཆི་ལ་ངེས་པ་མེད་ན། འོ་ན་ད་འཆི་བའི་ཚེ་ད་ག་རེ་གིས་ཕན་གི་རེད། ད་གིན་ང་ཚོ་ཁ་སང་ནས་ཉི་མ་གསུམ་འདི་ལ་སྐྱེ་བ་སྔ་ཕྱི་ནས་ཡོད་པ་ནི་ཅིག་མང་པོ་ཅིག་ཞུས་ཚར་རེད། ད་སྐྱེ་བ་ཕྱི་མ་ཡོད་པ་ཡིན་ན་ད་ཤི་ནས་མེད་དུ་མི་འགྲོ་བ་སྐྱེ་བ་ཕྱི་མ་ལ་འགྲོ་དགོས་རེད། དེ་ཤི་བའི་གནས་སྐབས་དེ་ལ་སྐྱེ་བ་ཕྱི་མ་འགྲོ་བའི་གནས་སྐབས་ལ་ད་ག་རེ་གིས་ཕན་གི་རེད། ད་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ། འོ་དེ་རེད། རྒྱུ་དཔལ་འབྱོར་ཡོད་ན་ཕན། གཟུགས་བཟོ་ལྟ་ཡོད་ན་ཕན་གི་མ་རེད། སྟོབས་འབྱོར་པ་ཡོད་ན་ཕན་གི་མ་རེད། གུང་ཐང་གི་བསླབ་བྱ་ནང་ལ་ཡང་དེ་ཡོད་རེད། ཁོང་འཆི་བདག་བདུད་ཀྱིས་ཁྲིད་པའི་སྐབས། མིའི་གོ་ས་སྤར་འཛིར། མིའི་གོ་ས་སྤར་རྩིར་སྟོབས་འབྱོར་སོགས། རྒྱ་ཇི་ཙམ་ཆེ་ཡང་ཕན་པ་མེད། ཕན་ངེས་པ་དམ་པའི་ལྷ་ཆོས་ཡིན་གསུངས་འདུག་འོ་དེ། ཁོ་འཆི་བདག་གིས་མར་ཁྲིད་འགྲོ་བའི་གནས་སྐབས་ལ། མི་ཆེན་པོ་ཅིག་ཡིན་པ་ཡིན་ན་ཕན་གི་མེད། ཁོ་མཁས་པ་དང་ཅིག་ཞེ་པོ་དེ་འདྲ་ཅིག་ཡིན་པ་ཡིན་ན་རེད་ཟེར་ན་དེ་ཡང་ཕན་གི་མི་འདུག་ད་ག་ནང་བཞིན་གྱི་དཔོན་པོ་ཆེན་པོ་ཡིན་ན་ཡང་ཕན་གི་མི་འདུག་ཐོབ་གོ་ས་དང་དཔའ་བློ་ཁོག་ཡོད་ན་ཕན་གི་མི་འདུག་རྒྱུ་འབྱོར་པ་ཡོད་ན་ཕན་གི་མི་འདུག་ད་ག་ཚོད་ཡོད་ན་ཕན་གི་མི་འདུག་ག་རེ་གིས་ཕན་གི་རེད་ཟེར་དེ་ཕན་ངེས་པ་དམ་པའི་ལྷ་ཆོས་རེད་ཟེར། འོ་དེ། ད་ཕན་ཐོགས་ཆེ་ཤག་ཤག་དེ་ག་རེ་སོ་སོ་སེམས་རྒྱུད་ཀྱི་ཐོག་ལ་ཡ་ཅིག་བསམ་བློ་ཅིག་བཏང་ཡ་ཡོད། སོ་སོ་སེམས་ལ་ཡ་བློ་སྦྱོང་ཡག་པོ་ཅིག་སྤྲད་ཐུབ་ཡོད་པ་ཡིན་ན་ད་དེ་ཏན་ཏན་ཕན་གི་འདུག་ག་རེ་བྱས་རེད་ཟེར་དུས་སོ་སོ་མཉམ་དུ་འགྲོ་མཁན་དེ་སོ་སོ་གི་སེམས་རྒྱུད་དེ་རེད་ཟེར། སོ་སོ་གི་མཉམ་དུ་འགྲོ་མཁན་འཇིག་རྟེན་ཕྱི་མ་འགྲོ་མཁན་སོ་སོ་གི་མཉམ་དུ་འགྲོ་རོགས་དེ་ག་རེ་རེད་ཟེར་དུས་སོ་སོ་གི་རྣམ་ཤེས་དེ་རེད་ཟེར། རྣམ་ཤེས་ཀྱི་ཐོག་ལ་ཡང་སྦྱོང་བརྡར་ཡག་པོ་ཅིག་ཐེབས་ཡོད་པ་ཡིན་ན། སོ་སོ་ཚེ་འདི་ལ་བསྡད་ན་སྐྱིད་པོ། ཚེ་ཕྱི་མ་ལ་འགྲོ་ན་ཡང་སྐྱིད་པོ་བདེ་པོ་ཅིག་གི་ཐོག་ནས་འགྲོ་ཆོག་གི་རེད། འོ་ད་དེ་གསུང་གི་རེད། དེ་ཡིན་དུས་གང་ལ་ག་རེ་ཟེར། འོ་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་དེ་ལ་བསམ་བློ་བཏང་བའི་སྒོ་ནས་ད་ངེས་པར་དུ་ཆོས་བྱེད་དགོས་ཀྱི་རེད། ད་ཆོས་བྱེད་ཟེར་དུས་གང་ལ་ད་ཆོས་ལ་བློ་སྦྱོང་བྱེད་པའི་ཐོག་ནས་ཆོས་ཀྱི་གནས་ཚུལ་ཤེས་པའི་སྒོ་ནས་སོ་སོ་གིས་ཆོས་བྱེད་དགོས་ཀྱི་རེད། འོ་ད་དེ་ཁ་སང་གོང་ས་མཆོག་གིས་གསུངས་སོང་ཡ། ཆོས་ཟེར་ཡ་དེ་ལ་ང་ཚོ་དེ་ལུས་ངག་ཡིད་གསུམ་གྱི་ཆོས་འདུག་ཟེར། ཡིན་ན་ཡང་ཆོས་ལུགས་ཁ་ཤས་ཀྱིས་ངག་གི་བསྡུས་པ་ལ་སོགས་པ་དེ་ནི་གཙོ་བོ་བྱས་སྒྲ་སྙན་པ་དང་དེ་འདྲ་བྱས་ནས་འོ་དེ་འདྲ་གི་ཐོག་ནས་སྒོམ་བརྒྱབ་ནས་འོ་དེ་ནི་ཁོ་ཚོ་གི་དཔེ་ཅིག་ཡང་བྱེད་སྟངས་ཅིག་འདུག་ཟེར། དེ་ཚོ་ཕལ་ཆེར་ངག་དང་སྒྲ་དང་དེ་འདྲ་ལ་གཙོ་བོ་བྱས་ནས་ཆོས་བྱེད་སྟངས་ཅིག་རེད་ཤག་ཟེར། ཡང་ང་ཚོ་དེ་ནི་ལུས་ཀྱི་ཆོས་ཟེར་དེ་གང་ལ་ཡང་གཙོ་ཆེ་ཤོས་དེ་ནི་ད་སོ་སོའི་ལུས་ལ་དཀའ་སྡུག་བསྟེན་པ་ལ་སོགས་པ་དང་ད་དེ་ནི་ཕྱག་འཚལ་བ་དང་འོ་དེ་ལ་སོགས་པ་གི་གང་དེ་ནི་གི་ཐོག་ནས་ལུས་ཀྱི་རྣམ་འགྱུར་དང་ཡང་ཅིག་ཆོས་གོས་འདྲ་མི་འདྲ་དེ་ནི་གི་ཐོག་ནས་ཡང་ཆོས་བྱེད་ཡོད་པ་འགྲོ་དེ་ནི་གི་འདི་བྱེད་དགོས་རེད། ད་སེམས་ཀྱི་ཐོག་ནས་ཆོས་ཟེར་དེ་འོ་ད་གཙོ་ཆེ་ཤོས་དེ་དེ་རེད་གསུངས་སོང་ཡ་ཁ་སང་ཡུ་གེ། འོ་ཉེ་ཆར་རང་སེམས་ཀྱི་ཐོག་ནས་ཆོས་བྱེད་ཡ་དེ་ད་གཙོ་བོ་དེ་དེ་རེད། སེམས་ཀྱི་ཐོག་ནས་ཆོས་ཟེར་དུས་གང་ལ་ཆོས་ཟེར་དུས་ཆོས་ཤིང་བཅོས་པ། དོན་དག་བཅོས་ཟེར་དུས་གང་ལ་ག་རེ་བཅོས་དགོས་རེད། སེམས་ཀྱི་མ་རུང་བ་དེ་ཚོ་བཟོ་བཅོས་ཅིག་བརྒྱབ། སེམས་ཀྱི་ཡག་ག་ཡག་ག་ཕྱོགས་དུ་སོ་སོ་སྐྱེ་ཐབས་བྱེད། འོ་དེ་འདྲ་བྱས་ན་ཆོས་བྱེད་ཟེར་ན་དེ་ནི་ཆོས་བྱེད་སྟངས་ཤེས་དགོས་ཀྱི་རེད། ད་དེ་ནི་ལུས་ངག་ཡིད་གསུམ་གྱི་ཆོས་ཀྱི་ནང་ནས་ཆོས་བྱེད་སྟངས་ཡག་ཤོས་དེ་ག་རེ་རེད་ཟེར་དུས་འོ་ད་འོ་སེམས་ཀྱི་ཆོས་སེམས་བཟོ་བཅོས་རྒྱག་ཡ་དེ་རེད། མ་གཏོགས་ང་ཚོ་འདི་ནི་ག་དེ་ཡང་སེ་ཡང་སེ་གསུང་གི་འདུག་ཨ་ཡ། ང་ཚོ་ཅིག་དུག་ལོག་གོན་སྟངས་ཀྱི་ཅིག་ཁྱད་པར་འདྲ་བོ་དང་ཅིག་ཞྭ་མོ་གོན་སྟངས་ཀྱི་ཁྱད་པར་འདྲ་བོ་ཅིག་གི་ཐོག་ནས་ཆོས་ལུགས་དེ་དང་དེ་རེད་ཟེར་ནས་ཁོ་དེ་དབྱེ་མཚམས་ཕྱེ་ཡ་དེ་ད་དཔེ་ང་ཚོ་ནོར་འགྲོ་གི་ཡོད་རེད། དངོས་གནས་དྲང་གནས་དོན་དམ་པའི་ཆོས་ལུགས་དེ་དང་དེ་གི་ཐོག་ལ་ཡང་སོ་སོ་གི་ཅིག་འདི་བྱས་པ་ཡིན་ན་དེ་དང་དེའི་གཞུང་ལ་སོ་སོ་གི་སློབ་སྦྱོང་བྱེད་པའི་སྒོ་ནས། ཨོ་དེ་ཡིན། ཨོ་དེའི་ནང་ལ་འདི་འདྲ་བཤད་ཡོད་རེད། ཆོས་ལུགས་དེ་ནི་དེ་བཤད་ཡོད་རེད། ད་དེ་ཆོས་བརྒྱུད་དེ་དེ་བཤད་ཡོད་དེ་བྱེད་ཡོད་རེད། དེ་ཚོ་ལ་དཔེ་སོ་སོ་གི་སློབ་སྦྱོང་ཅིག་བྱས་པ་ཡིན་ན་དོན་དག་དགོས་ཡ་དེ་དེ་རེད་ཟེར། ང་ཚོ་ལ་དགོས་ཡ་དེ་དེ་རེད། རེད་བ་ཡ། མ་གཏོགས་ང་རང་ཚོ་དཔེར་ན་བོད་ལ་ཡིན་ན་ཆོས་བརྒྱུད་འདྲ་མི་འདྲ་ཡོད་རེད། ཆོས་བརྒྱུད་ཆེན་པོ་མང་པོ་ཡོད་རེད། དེ་ཆོས་བརྒྱུད་ཆེན་པོ་ཚང་མ་གི་ནང་གི་དེ་ནི་མཁས་པ་ཚོའི་གསུང་ལ་སོ་སོ་གི་ག་ཚོད་ཐུབ་ཐུབ་ཀྱི་སློབ་སྦྱོང་བྱེད། ག་ཚོད་ཐུབ་ཐུབ་ཀྱི་སློབ་སྦྱོང་བྱེད་པའི་སྒོ་ནས་དེ་ཚོ་ཉམས་ལེན་བྱེད། སོ་སོ་ལ་ཕན་པ་རིགས་ག་རེ་ཡིན་ན་དེ་བྱེད། སོ་སོ་ཉམས་ལེན་བྱེད། སློབ་སྦྱོང་བྱེད། དེ་འདྲ་བྱས་ན་ད་དངོས་གནས་དྲང་གནས་སོ་སོ་པའི་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར་ཏེ་སོ་སོ་འཆི་ཁ་ལ་མོ་ད་ལ་ཕན་ངེས་ཅན། ཨོ་དེ་ནི་གི་ཆོས་བརྒྱུད་ཆེན་པོ་ཚོ་མཁས་པ་ཚོ་གསུང་དེ་ཉམས་ལེན་བྱེད། དེ་ལ་ཐོས་བསམ་བྱེད། སློབ་སྦྱོང་བྱེད། དེ་ཚོ་ལ་གུས་པ་བྱས་ན་ཕན་ངེས་ཅན་ཕན་གི་རེད། ད་ང་ཚོ་ཡང་ད་དེ་དུ་མ་བྱས་པ་བྱས་པས་ཆོས་གི་གནས་སྟངས་སྐད་ཀུན་གྱིས་མ་ཤེས་པ་ཡིན་ན་ཡང་ཅིག་ཅིག་ཅིག་དེ་ཆོས་བརྒྱུད་ཅིག་རེད། ཡ་ཡ་ཡ་མ་དེ་ཆོས་བརྒྱུད་ཅིག་མ་པས་ཧ་ཅང་གི་ཐབས་སྡུག་རེད་དེ། དངོས་གནས་བྱས་ན་ཆོས་གི་གནས་སྟངས་སྐད་ཀུན་གྱིས་ལ་དེ་འདྲའི་སློབ་སྦྱོང་མ་བྱས། དེ་འདྲའི་དེ་ཚོ་ལ་དེ་འདྲའི་སྐད་ཆ་བཤད་ཡག་ཐོབ་ཐང་ཁོ་རང་ཡོད་མ་རེད་ལབ་བཞག་ན་ཕལ་ཆེར་འགྲིག་གི་ཡོད་རེད་དེ། ཐོབ་ཐང་ཡོད་མ་རེད་དེ། ཁོ་དེ་གི་ཆོས་བརྒྱུད་དེ་གི་གནས་སྟངས་དེ་གི་གནས་སྟངས་དེ་གི་གནས་སྟངས་ཤེས་གི་མེད་པ་དེ་མ་ཤེས་ན་ད་ལྟ་ཡ་ཅིག་ཅིག་ཅིག་ཡ་ཡ་མ་མ་ཁོ་བཤད་ཡ་དེ་དཔེ་མི་སྲིད་ནི་ནོར་འཁྲུལ་ཆེན་པོ་ཆགས་གི་ཡོད་རེད། ང་ཚོ་ག་རེ་ཡིན་ན་མིན་ན་ཁོ་སྟོན་པ་གཅིག་གི་རྗེས་འཇུག་དངོས་གནས་དྲང་གནས་བྱམས་སྙིང་རྗེ། བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ཚོ་དཔེ་རྩལ་འདོན་གྱི་ཐོག་ནས་ཉམས་ལེན་བྱས་དེ་ཉིད་གང་ཟག་ཅིག་ཡིན་དུས་གང་དེ་གི་སོ་སོ་ལ་དེ་གི་སོ་སོ་ལ་དེ་གི་སོ་སོ་ལ་ག་རེ་ག་རེ་གི་ཕན་གི་འདུག་ཨོ་དེ་ཅིག་ད་ཁོ་རང་རང་རང་སོ་སོ་ལ་ཡང་ཁམས་དང་མོས་པའི་དབང་ལས་ཡང་དེ་དང་དེ་ལ་བལྟས་ན་སོ་སོ་ལ་དེ་ཙམ་གྱི་ཕན་ཐོགས་ཡ། དེ་ཙམ་གྱི་ཕན་མི་ཐོགས་པ་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། ཨོ། དེ་འདྲའི་མ་གཏོགས་ང་ཚོ་ཅིག་དེ་ཚོ་ལ་ཡ་ཅིག་ཡང་དབྱེ་མཚམས་འདྲ་བོ་ཞིག་སོ་སོ་གི་བསམ་བློ་གི་ནང་ལ་ཡ་ཅིག་དབྱེ་མཚམས་ཆེན་པོ་འདྲ་བོ་ཅིག་ཕྱེ་ནས་དེ་ནས་དཔེ་དཀོན་མཆོག་མི་འབྱུང་འདྲ་བོ་བཤད་བསྡད་ཡ་ད་དཔེ་མི་སྲིད་ནོར་འཁྲུལ་ཆེན་པོ། ཡང་སྒོས་ལྷག་པར་བྱས་ན་ང་རང་ཚོ་ད་ལྟའི་གནས་སྐབས་ཀྱི་བོད་པའི་གནས་སྟངས་དང་དེ་ཚོ་ལ་ལྟོས་ན་ད་དེ་ལས་ཀྱང་ལ་དེ་དཔེ་ཧ་ཅང་གི་ནོར་འཁྲུལ་ཆེན་པོ་ཆགས་ཡོད་རེད། དངོས་གནས་དྲང་གནས་རེད། དཔེར་ན། ནམ་རྒྱུན་ནས་ག་རེ་ཟེར་ཏེ་ཆོས་ལུགས་ཚང་མ་གི་ཕན་ཐོགས་ཡོད་རེད། ཆོས་ལུགས་ཚང་མ་དང་དགོས་ངེས་ཅན་ཅིག་རེད་ཤག་གསུངས། དེ་ནི་ཡང་སྒོས་ལྷག་པར་གྱི་ང་རང་ཚོ་བོད་ཀྱི་ཆོས་བརྒྱུད་ཚོ་དང་དེ་ལས་ཀྱང་དངོས་གནས་དྲང་གནས་དཔེ་ཕན་གྱི་ཡོད་རེད། ཚང་མ་དགོས་ཀྱི་ཡོད་རེད། ཚང་མ་ལ་གུས་ཞབས་དགོས་ད་དགོས། འོ་དེ་ངེས་པར་དུ་གནད་འགག་ཆེན་པོ་ཆགས་ཡོད་རེད་བསམ་གི། ད་དེའི་འཕྲོས་དོན་འདྲ་བོ་ཅིག་ནི་དེ་ཞིག་ཕར་འགྲོ་སོང་ད། ད་ཡ་འགྲིག་གི་འདུག་ཁྱད་པར་ཆེ་མི་འདུག་ད་དེ་ཚོ་ང་ཚོ་དགོས་ངེས་ཅན་ནི་རེད་ཤག་སོ་སོ་སེམས་ལ་དྲན་སོང་དེ་ཡང་ལབ་བཞག་ཤོར་ད་རེད་བ། ཡ་ད་དེ་ཡི་ཆེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན། འོ་དེ་ནི་མི་རྟག་པ་དྲན་པ་ཟེར་དེ་རེད་སོང་། ངེས་པར་འཆི་བ། ནམ་འཆི་ལ་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ། འོ་ད་དེ་ལ་བསམ་བློ་བཏང་ནས་དེ་ང་ཚོ་འཇིག་རྟེན་ཕྱི་མ་ལ་འགྲོ་བའི་ཚེ་སོ་སོ་གི་དེ་ནི་གྲ་སྒྲིག་ཡག་པོ་ཅིག་བྱེད་དགོས་ཀྱི་རེད་ཟེར། རེད་བ། ཡ་ང་ཚོ་དཔེར་ན་ལྡི་ལི་ལ་འགྲོ་དགོས་ན་གྲ་སྒྲིག་མང་པོ་ཅིག་བྱེད་དགོས་འདུག་ང་ཚོ། འདི་ནི་ལྡི་ལི་ལ་འགྲོ་དགོས་ན་ལྡི་ལི་ལ་ཡར་མར་འགྲོ་ཡག་གི་འགྲོ་སོང་ག་ཚོད་ཡོད་ན་དེ་ཚང་མ་སོ་སོ་གི་ཨ་མ་ནང་ལ་གྲ་སྒྲིག་ཏག་ཏག་བྱེད་དགོས་འདུག་མུ་གེ་ལ་ཞག་པོ་ག་ཚོད་བསྡད་དགོས་ཡོད་པ་ཡིན་ན་དེའི་མགྲོན་ཁང་དང་ཟ་ཁང་ལ་འགྲོ་ཡག་གི་འགྲོ་ཅིག་དཔེ་ཆ་འདང་ཡག་ཚང་མ་ཅིག་ཏུ་གྲ་སྒྲིག་བྱས་ནས་འགྲོ་དགོས་འདུག་དེ་ཚོ་ལ་ང་ཚོ་གྲ་སྒྲིག་ཕུན་སུམ་ཚོགས་པ་བྱས་ནས་འགྲོ་དགོས་རེད་བ་ཡ། འདི་ནི་ལྡི་ལི་ལ་འགྲོ་དགོས་ན་ཞག་པོ་གཉིས་བསྡད་དགོས་ན་བཞི་ཞག་པོ་གཉིས་ལ་ཏག་ཏག་འདང་ཡག་དེ་སོ་སོ་གི་དེ་ནི་གྲ་སྒྲིག་བྱས་ནས་འགྲོ་དགོས་ཡོད་རེད། ཡིན་ན་ཡང་འཇིག་རྟེན་ཕྱི་མ་ཟེར་ཡ་དེ་དཔེ་དེ་ལས་ཀྱང་ཐག་རིང་པོ་དང་དཀའ་ངལ་དཔེ་ཚ་ཡ་ཅིག་རེད་དེ། ཡིན་ན་དེ་ལ་ཡང་གྲ་སྒྲིག་དེ་འདྲ་གི་ཟ་ཡ་གོན་ཡ་དང་དེ་ནི་གཏོང་ཡ་དེ་ཚོ་ནང་བཞིན་གི་དེ་འདྲ་གི་གྲ་སྒྲིག་དེ་ཁྱོན་ནས་བྱེད་གི་ཡོད་མ་རེད། ང་ཚོ་བསམ་བློ་དེ་འཁོར་གི་ཡོད་མ་རེད། དེ་དཔེ་ཡང་ད་ནོར་འཁྲུལ་ཆེན་པོ་ཡོང་གི་རེད་ཟེར། ཡ་ད་དེ་དེ་འདྲ་ཅིག་བྱས། ད་དེ་འོག་ཏུ་ལ་གྲོགས་ངན་སྤོང་བ་ཟེར། ད་སོ་སོ་གི་གྲོགས་སྡུག་ག་སྡུག་ག་དེ་ཚོ་དེ་ནི་སྤང་དགོས་རེད་ཟེར། ཡང་སྤང་དགོས་རེད་ཟེར་ཏེ་དེ་ནི་དེ་འདྲ་གི་ཅིག་གྲོགས་པོ་སྡུག་ག་དེ་ཚོ་ལ་རྒྱག་རེས་དགོས་ཤོག་ཟེར་གོ་མ་རེད་ད་ཡང་། རེད་ཡ། གྲོགས་ངན་པ་སྤང་ཤོག་ཟེར་ནས་ཆོས་ལ་དེ་སོང་དུས་ད་ཁྱོད་ང་ས་ལ་མ་ཡོང་ངས་ཁྱོད་ལ་དཔེ་རྒྱག་རེས་དགོས་ཡིན་ཟེར་དེ་ནི་ཅིག་ན་འགྲིག་གི་མ་རེད་ཟེར། ཡིན་ན་སོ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 ་དེ་དང་དེའི་མཉམ་དུ་འགྲོགས་པ་ཡིན་ན་མཉམ་འགྲོགས་མཉམ་འདུག་བྱེད་པ་ཡིན་ན་སོ་སོའི་ལུས་ངག་ཡིད་གསུམ་གྱི་སྤྱོད་ཚུལ་དེ་སྡུག་རུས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 ་སྡུག་ག་ཕྱོགས་ལ་ཁྲིད་འགྲོ་མཁན་ཅིག་ཡིན་པ་ཡིན་ན། འོ་དེ་ནི་སོ་སོ་དེ་དང་དེ་ལ་ཡང་འགྲོགས་འདྲིས་བྱེད་ཡ་དེ་དེ་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད། ད་སོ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 ་དེ་དང་དེའི་མཉམ་དུ་འགྲོ་བ་ཡིན་ན་སོ་སོ་ལ་སློབ་སྦྱོང་གི་ཐོག་ནས་ཡིན་ན་རེད། བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཡིན་ན་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཡིན་ན་ཡར་རྒྱས་གོང་འཕེལ་དུ་འགྲོ་གི་ཡོད་པ་ཡིན་ན་ངེས་པར་དུ་དེ་གི་གྲོགས་པོ་བསྟེན་དགོས་ཀྱི་རེད། དེ་གི་དགེ་བའི་གྲོགས་པོ་ཟེར་ན་གྲོགས་བཟང་པོ་དེ་རེད། ཡང་ང་ཚོ་མང་པོ་ཅིག་ཏུ་ཡང་ད་གྲོགས་ངན་པ་གི་ཕུང་གི་ཡོད་རེད། རེད་བ། གྲོགས་ངན་པ་གི་དཔེ་མི་སྲིད་ཕུང་གི་ཡོད་རེད། འོ་དེ་དེ་སྤོང་བ་དེ་ཡང་ད་དེ་ནི་གཅིག་བྱས། ད་གྲོགས་བཟང་བསྟེན་པ་ཟེར་ད་དེ་འགྲོ་ས་སོང་། ད་སྐྱབས་སུ་འགྲོ་བ་ཟེར་དེ་དཀོན་མཆོག་གསུམ་ལ་དེ་ནི་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡག་པོ་བྱེད་དགོས་ཀྱི་རེད། རེད། ང་ཚོ་ཚང་མ་བོད་གངས་ཅན་པ་ཡིན་ཟེར་འགྲོ། ནང་པ་སངས་རྒྱས་པ་རེད་ཟེར། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད་ཟེར། དེ་འདྲའི་བཤད་དགོས་རེད། འོ་ད་དེ་ཡིན་པ་ཡིན་ན་ཁྱེད་རང་ནང་པ་སངས་རྒྱས་པ་ཡིན་ན་ནང་པ་སངས་རྒྱས་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཆགས་ཀྱི་ཡོད་རེད། ནང་པ་སངས་རྒྱས་པ་དང་ཁོ་ནང་པ་སངས་རྒྱས་པ་མ་ཡིན་པ་གི་ས་མཚམས་འདྲ་བོ་དེ་ག་ནས་བཞག་གི་ཡོད་རེད་ལབ་འོང་དུས། ད་དེ་སྐད་ཆ་དེ་དྲིས་ཡོང་དུས་གང་ལ། དེ་ཟེར་ནག་ཁུང་ཆགས་ཡོང་གི་རེད་བ། རེད་བ་ཡ། ང་བོད་པ་ཡིན། ང་ནང་པ་ཡིན། འོ་ནང་པ་ཡིན་ན་ཁྱེད་རང་ནང་པ་ཡིན་པ་དང་མ་ཡིན་པའི་ས་མཚམས་འདྲ་བོ་དེ་ཡོད་དགོས་རེད་བ་ཡ། མ་གཏོགས་དེ་ནས་ཁྱོད་ནང་པ་ཡིན་ཡ་ག་རེ་རེད་ཟེར་དུས་གང་ལ། ངའི་ལུས་པོ་དེ་འདི་པའི་བོད་པ་གི་ཤ་དང་ཁྲག་གིས་གྲུབ་རྒྱུ་རེད་དེ་འདི་ལབ་བཞག་པ་ཡིན་ན། ཡོད་མ་རེད་བ། དེ་ཁོ་ཤ་ཁྲག་གིས་གྲུབ་རྒྱུ་ཚང་མ་གཅིག་པ་རེད་དེ། དེ་གི་རྒྱུ་མཚན་ཡོང་གི་མ་རེད། ད་ག་རེ་རེད་ཟེར་དུས་གང་ལ་བྱས་ཙང་ཁོ་ཚོ་ནང་པ་ཡིན་མིན་དེ་ག་རེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་དག་རང་ཉིད་ཀྱི་རྒྱུད་ལ་ཡོད་པ་ཡིན་ན་ནང་པ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་དག་མེད་པ་ཡིན་ན་ནང་པ་མ་ཡིན་པ། ཁོ་དབྱེ་མཚམས་དེ་དེ་རེད། ང་ཚོ་དཔེར་ན་ཁང་པ་འདི་གི་ཕྱི་ལོགས་ལ་ཡོད་པ། ཕྱི་ལོགས་ལ་ཁང་པ་དེའི་ཕྱི་ལོགས་ལ་འདུག་ནང་ལོགས་ལ་འདུག་ཟེར་ན། ཁང་པ་དེའི་སྒོ་གི་ནང་ལོགས་ལ་ཡར་འགྲོ་ཚར་སོང་ན་ཁང་པ་དེའི་ནང་ལོགས་ལ་འདུག་ཟེར་གི་རེད། ད་ལྟ་ཁང་པ་དེའི་སྒོ་གི་ནང་ལོགས་ལ་འཛུལ་མེད་པ་ཡིན་ན། མི་དེ་ད་ལྟ་ཁང་པའི་ཕྱི་ལོགས་ལ་འདུག་ཟེར་གི་རེད་བ། བྱས་ཙང་ཁང་པ་གི་ཕྱི་ལོགས་དང་ནང་ལོགས་ལ་སླེབས་མི་སླེབས་ཀྱི་མཚམས་དེར་སྒོ་གི་ནང་ལོགས་ལ་སླེབས་ཡོད་མེད་དང་ཕྱི་ལོགས་ལ་ཡོད་མེད་ལྟ་གི་འདུག་དེ་ནང་བཞིན་ང་ཚོ་ནང་པ་དང་ཕྱི་པ་ཟེར་ག་རེ་ཟེར། ནང་པ་དང་ནང་པ་མ་ཡིན་པ་ཟེར་དེ་འོ་དེ་ནི་གི་ཁྱད་པར་ཅིག་བྱེད་དགོས་རེད། དེ་སྐྱབས་འགྲོ་དེ་ཁ་སང་ཡང་དེ་ཚེ་ཞུས་ཚར་ཡིན་པ། ཡ་དེ་འདྲའི་ཅིག་བྱེད། ད་སྐབས་སུ་བབ་པའི་དེའི་འོག་ཏུ་ལ་ཨ་ནི། དལ་འབྱོར་རྙེད་དཀའ་ནི་ད་དང་པོ་དལ་འབྱོར་རྙེད་དཀའ་དེ་བྱེད། ད་རྩ་བ་ནང་ལ་ཡང་ག་རེ་ཡོད་རེད་ཟེར་ཏེ་ད། ལག་ལེན་སོ་བདུན་མ་ཁོ་རང་། ད་འདི་ནང་དལ་འབྱོར་དྲིན་ཆེན་རྙེད་དཀའ་ཐོབ་དུས་འདིར། ཨ་ནི། དེ་ནི་ག་རེ། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དག་གཡེལ་བ་མེད་པར་ནི། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན། དེ་གསུངས་འདུག་འོ་དེ། དལ་ཟེར་དུས་གང་ལ་ད། དེ་འོག་ལ་ཡ་ད་ཨ་ལས་ཚིག་འགྲེལ་དེ་ཡོང་གི་འདུག་དེ་ནི་མ་མཉམ་དུ་ཀློག་བཞག་ན་འགྲིག་འདུག་ཨ། བཞི་པའི་དོན། མི་ཁོམ་པའི་གནས་བརྒྱད་དུ་མ་སྐྱེས་ཤིང་། བྱས་ཙང་ཡུལ་གྱི་དལ་ཟེར། དལ་བ་ཟེར་དུས་གང་ལ་ཁོ། དལ་བ་དེ་ལྷོད་ལྷོད། ང་ཚོ་ལྷོད་ལྷོད་ཀྱི་དོན་དང་ཁོ་ཁོམ་པའི་དོན་རེད་བ། རེད་བ། དལ་བ་ཟེར་དུས་ཁོམ་པའམ། ཨ་ནི་དུས་ཚོད་ཡོད་པའི་དོན་དག་དེ་རེད། དེའི་ལྡོག་ཕྱོགས་དེ་ག་རེ་རེད་ཟེར་དུས་གང་ལ་མི་ཁོམ་པ། མི་དལ་བ། མི་དལ་བ་ཟེར་དུས་མི་ཁོམ་པ། མི་ཁོམ་པའི་དོན་རེད། ད་མི་ཁོམ་པ་དེ་གཙོ་བོ་དེ་དེ་ནི་གཞུང་གི་ནང་ལ་ཡང་གནས་བརྒྱད་གསུང་དགོས་རེད། འགལ་རྐྱེན་གྱི་ཆ་ནས་མི་ཁོམ་པ་བརྒྱད་དང་བྲལ་བས་ན། དེ་ནི་ཁོམ་པ་ཡོད་པའམ། དལ་བ་ཡོད་པ། འོ་དེ་ཆ་ནས་ཁོ་དལ་ཟེར། འོ་དེ་གསུང་དགོས། འདི་མ་སྐྱེས་ཤིང་། ད་འབྱོར་པ་ཟེར་དེ་མཐུན་རྐྱེན་གྱི་ཆ་ནས་ག་རེ་ཟེར་དུས་གང་ལ་འབྱོར་པ་བཅུ་ཚང་བའི། འོ་དེ་ནི་གི། འབྱོར་པ་བཅུ་དང་ལྡན་པའི་ལུས་རྟེན། གྲུ་ལྟ་བུ་ཟེར་ཏེ་ང་ཚོ་རྒྱ་མཚོ་གི་ཚུ་རོལ་ནས་ཕ་རོལ་ལ་ཕར་འགྲོ་དགོས། ངེས་པར་དུ་སོ་སོ་གྲུ་གཟིངས་ལ་བརྟེན་ནས་འགྲོ་དགོས་ཀྱི་རེད། འོ་དེ་ནང་བཞིན་གྱི་ང་ཚོ་སོ་སོ་གི་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་དོན་དག་ཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་དེ་འདྲའི་གི་ལུས་རྟེན་བཟང་པོ། འོ་འགལ་རྐྱེན་གྱི་ཆ་ནས་དལ་བ་བརྒྱད་དང་། དལ་བ་བརྒྱད་ཚང་བ། ག་རེ་ཟ། མི་ཁོམ་པ་བརྒྱད་དང་བྲལ་བས་ན་དལ་བ་བརྒྱད། མཐུན་རྐྱེན་གྱི་ཆ་ནས་རང་འབྱོར་ལྔ་གཞན་འབྱོར་ལྔ་བཅུ་ཚང་བའི་ལུས་རྟེན་བཟང་པོ་དེ་འདྲའི་ཅིག་ལ་བརྟེན་ནས། འོ་དེ་ནས་སྒྲུབ་དགོས་ཀྱི་རེད། འོ་དེ། གྲུ་ལྟ་བུ་འདིས་དཔེ། ད་ཁོ་རྙེད་དཀའ་བ་དེ་ག་རེ་རེད་ཟེར། དཔེ་ཡི་སྒོ་ནས། གྲངས་ཀྱི་སྒོ་ནས། རྒྱུའི་སྒོ་ནས། འོ་དེ་ནས། དེ་ནས་རྙེད་དཀའ་ཞིང་། འོ་ད་ང་ཚོ་ལུས་རྟེན་བཟང་པོ་འདི་འདྲའི་ཅིག་ད་ལྟའི་གནས་སྐབས་ལ་ཐོབ་པ་དེ་ཧ་ཅང་གི་རྙེད་དཀའ་བོ་རེད་ཟེར་དེ་འདྲ་གསུང་གི་ཡོད་རེད་ད། ཡི་གེ་གང་ལ་ཡ་དེ་ནི་རྩ་བ་ཁོ་རང་ལ་དྲིན་ཆེན་རྙེད་དཀའ་ཐོབ་དུས་འདིར་གསུངས། འོ་ཡ་ཧ་ཅང་གི་རྙེད་དཀའ་བོ་དེ། ད་དེ་ཐོབ་པའི་དུས་ཚོད་འདི་ལ་རྙེད་ན་དོན་ཆེན་པོ་ཐམས་ཅད་མཁྱེན་པ། དེ་ནས་སྒྲུབ་ཀྱང་། སྒྲུབ་ནུས་པའི་དུས་འདིར། འོ་དེ་རེད། ད་ང་ཚོ་ལུས་རྟེན་འདི་འདྲ་ཅིག་ཐོབ་ཡོད་རེད། ལུས་རྟེན་བཟང་པོ་འདི་ཐོབ་པའི་ལུས་རྟེན་འདི་ལ་བརྟེན་ནས། ད་དངོས་གནས་དྲང་གནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སོ་སོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གང་ཟག་དེ་འདྲ་ཅིག་བཟོ་བསམ་པ་ཡིན་ན་ཡང་ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་ཡག་གི་དུས་ཚོད་ཅིག་འོ་དེ་འདྲ་ཅིག་ཐོབ་ཡོད་རེད། ཡིན་ན་ཡང་དེའི་འོག་ཏུ་ལ་དོན་མེད་དང་དོན་ཆུང་གི་སྒོ་ནས་ཆུད་ཟོས་སུ་མི་གཏོང་བར་བྱས་ཙང་སོ་སོ་འདི་དོན་མེད། ཡང་ན་ཡང་ཅིག་དོན་དག་ཅིག་བྱས་པ་ཡིན་ན་དེ་དོན་དག་ཆུང་ཙག་ཆུང་ཙག་འདྲ་བོ་རྐྱང་རྐྱང་ལ་བེད་སྤྱོད་བཏང་བཞག་པ་ཡིན་ན་ད་དཔེ་ཧ་ཅང་གི་ཕངས་པོ་རེད། བདག་གཞན་ཐམས་ཅད་འཁོར་བའི་རྒྱ་མཚོ་ལས་བསྒྲལ་བར་བྱ་བའི་ཆེད་དུ། ད་རང་དང་གཞན་ཚང་མ་སྡུག་བསྔལ་མྱོང་མ་དགོས་ཅིག་སྡུག་བསྔལ་གྱི་གནས་ལས་ཡར་དེ་ནས་བསྒྲལ་བའི་ཆེད་དུ། ད་ཉིན་དང་མཚན། ཉིན་མོ་དང་ད་མཚན་མོ་ཡི་གནས་སྐབས་ཐམས་ཅད་དུ། ཅུང་ཟད་ཀྱང་གཡེལ་བ་མེད་པར་དུས་རྟག་ཏུ། དེ་ནས་ཐེག་པ་ཆེན་པོ་ཡི་དགེ་བའི་བཤེས་གཉེན་གྱི་དྲུང་དུ་གདམས་པ་ཟབ་མོ་གསན་ནས། དེའི་དོན་བསམ་པ་དང་ཚུལ་བཞིན་ཡིད་ལ་བྱས་ཏེ་བསྒོམ་པར་བྱའོ། ད་དེ་གསལ་བོ་ཆགས་འདུག་ཡ། རེད་བ་ཡ། སོ་སོ་ཉིན་མཚན་པའི་གཡེལ་བ་མེད་པ་བྱས་ནས་ངེས་པར་དུ་སོ་སོ་དགེ་བའི་བཤེས་གཉེན་རྩ་སོ་སོ་གི་ཤེས་ཀྱི་མེད་པ་ཡིན་ན་དགེ་བའི་བཤེས་གཉེན་རྩ་ལ་འགྲོ་ནས་སོ་སོ་གི་བསླབ། དེ་སོ་སོ་ཐོས་པ་བྱེད་བསམ་པ་བྱེད་སྒོམ་པ་བྱེད་དགོས་ཀྱི་རེད། དེ་ཡང་ཅིག་ལན་གཅིག་འདྲ་བོ་ཅིག་དང་ཐེངས་མ་གཅིག་འདྲ་བོ་གཉིས་འདྲ་བོ་ཅིག་ཅིག་བསྒོམས་ནས་ཕན་གི་མ་རེད། རྒྱུན་བསྲིངས་ནས་ངེས་པར་དུ་སྒོམ་དགོས་རེད། དེ་ནས་གཞན་ཡང་སྤྱོད་འཇུག་ལས། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེ་བའི་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཡང་དག་འབྱོར་བར་ག་ལ། དེ་ནི་འགྱུར་རོ་གསུངས་འདུག་ཨོ་དེ་རེད། འདི་འདྲ་གི་ལུས་རྟེན་བཟང་པོ་ཅིག་ང་རང་ཚོ་ལ་རག་བསྡད་ཡོད་རེད། ཐོབ་བསྡད་ཡོད་རེད། འདིའི་ལུས་རྟེན་འདིའི་ཐོག་ནས་ང་ཚོ་དོན་དག་ག་འདྲ་ཅིག་སྒྲུབ་དགོས་ཀྱི་ཡོད་པ་ན་སྒྲུབ་ཐུབ་ཡག་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གལ་སྲིད་ཉི་མའི་འདིའི་ཐོག་ནས་ཡར་སོ་སོ་ལ་ཕན་ཐོགས་ཆེན་པོ་ཡོད་པ་གི་རིགས་དེ་སོ་སོ་གི་ལུས་པོ་འདི་བེད་སྤྱོད་བཏང་ནས་མ་བསྒྲུབས་པ་ཡིན་ན། འདི་ནས་མར་ཤི་ནས་འཇིག་རྟེན་ཕྱི་མ་ལ་ཡ་དེ་ནི་འདི་འདྲ་གི་ལུས་རྟེན་བཟང་པོ་ཅིག་རག་ཡ་ད་ཧ་ཅང་གི་ཁག་པོ་རེད། འོ་དེ་གསུངས་འདུག་ཞེས་གསུངས། ད་མི་ཁོམ་པའི་གནས་བརྒྱད་དུ་མ་སྐྱེས་པར་དམ་པའི་ཆོས་སྒྲུབ་པར་ཁོམ་པ་ནི་དལ་བ་ཞེས་བྱ། འོ་དེ་དལ་བ་ཟེར་དེ་ག་རེ་ཟེར། མི་ཁོམ་པའི་གནས་བརྒྱད་དང་བརྒྱད་ལ་མ་སྐྱེས་ནས་མི་ཁོམ་པའི་གནས་བརྒྱད་དང་བྲལ་བས་ན་དལ་བ་ཟེར། འོ་དེ་གསུང་དགོས་རེད། དལ་བ་ཞེས་བྱ། མི་དལ་བ་ནི་མི་ཁོམ་པའི་གནས་བརྒྱད་དེ། མི་དལ་བ་ཟེར་དེ་མི་ཁོམ་པའི་གནས་བརྒྱད་དེ་རེད། འོ་ན་མི་ཁོམ་པའི་གནས་བརྒྱད་དེ་ག་རེ་རེད་ཟེར་ན། ཀླུ་སྒྲུབ་ཀྱིས་ཟེར། མགོན་པོ་ཀླུ་སྒྲུབ་ཀྱིས་དེ་གསུང་གི་ནང་ལ་ག་རེ་ཡོད་རེད། དམྱལ་བ་ཡི་དྭགས་དུད་འགྲོ་དང་ཟེར་དེ་གང་ལ་དེའི་ནང་ལ་ངན་སོང་གསུམ་དུ་འགྲོ་སོང་། དམྱལ་བ་ཡི་དྭགས་དུད་འགྲོ། འོ་དེ། དེ་ནས་ཀླ་ཀློ་ཟེར་དེ་ང་ཚོ་ཡུལ་མཐའ་འཁོབ་ལ་སྐྱེ་བ། འོ། དེ་ནས་ཚེ་རིང་གི་ལྷ་ལྷ་ཚེ་རིང་པོ་ཟེར་དེ་བྱས། དེ་ནས་ལོག་ལྟ་ཟེར་དེ་གང་ལ་ལོག་ལྟ་ཅན། འོ་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་ལ་སོགས་པ་ལ་དེ་ནི་ཡོད་མ་རེད་ཟེར་ནས་ལོག་ལྟ་ཅན། འོ་དེ་ནི་དེ་བྱས། དེ་ནས་སངས་རྒྱས་ཀྱིས་སྟོང་པ་དེ་སངས་རྒྱས་མ་བྱོན་པའི་ཞིང་དེ་འདྲ་ལ་སྐྱེ། ངོ་ནི་ལྐུགས་པ་ཟེར་དེ་དབང་པོ་མ་ཚང་བ། འོ་དེ་བརྒྱད་པོ་གང་རུང་ལ་སྐྱེས་སོང་པ་ཡིན་ན་འོ་དེ་ནི་སོ་སོ་མི་ཁོམ་པ་ཆགས་འགྲོ་གི་རེད་ཟེར་དེ་གང་ལ་ག་རེ་ཟེར་དགོས་རེད་ཟེར། དེ་འདྲའི་བརྒྱད་པོ་གང་རུང་ཅིག་སོ་སོ་ལ་ལྡན་སོང་པ་ཡིན་ན་ད་སོ་སོ་ཆོས་བྱེད་བསམ་ན་ཡང་ཁོ་སྒྲུབ་ཡི་ནུས་པ་མེད་པ་ཆགས་འགྲོ་གི་རེད་ཟེར་གོ་ད། འོ་དེ། ཅེས་གསུངས་པ་ལྟར་ངན་སོང་གསུམ་ནི་རྟག་པར་རང་རང་གི་དེ་ནི་སྔོན་བསགས་ལས་ངན་གྱི་འབྲས་བུ་དེ་ནི་འཕངས་པའི་ཚ་གྲང་བཀྲེས་སྐོམ་ལ་སོགས་པའི་དེ་ནི་སྡུག་བསྔལ་དེ་ནི་ཁོར་ཡུག་ཏུ་སྤྱོད་པའི་ཆོས་བྱེད་དུ་མི་ཁོམ་ཟེར་དེ་ཏག་ཏག་རེད་དེ། དཔེར་ན་ང་ཚོ་དམྱལ་བ་ད་ལྟ་མ་མཐོང་རེད། ང་ཚོ་དུད་འགྲོ་ལ་ཡིན་ན་ད་ཆོས་སྒྲུབ་པའི་ཁོམ་ལོང་འདུག་མི་འདུག་ད་ཁོ་ཚོ་ལ་རེད་པ་ཡ། ཁོ་ཚོ་ལ་དེ་ནི་ཁྱོད་ཚོ་ཁྱོད་རང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཚིག་གཅིག་ལབ་ཤོག་ལབ་ན་ཡང་ཁོ་ལབ་ཤེས་གི་མ་རེད། དེ་ནི་རེད་བ། ཁོ་དེ་ནི་དཔེ་གླེན་ཞིང་གཏི་མུག་པའི་དེ་ནི་ལྐུགས་པ་དེ་ནི་མིག་གི་བཀོལ་སྤྱོད་དང་ལ་སོགས་པ་དེ་ནི་དབང་དུ་སོང་ནས་ཁོ་ལ་ཆོས་བྱེད་པའི་ད་ཁོ་ཆོས་བྱེད་ཤེས་ཡ་ཤེས་གི་མ་རེད་ལ། ཆོས་བྱེད་པའི་དེ་ཁོ་ར་དབང་ཚད་འགྲོ་བ་ཡ་རྩ་བ་ཉིད་ནས་མི་འདུག་ཨ་དེ། འོ་ད་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། མི་ཁོམ། དེ་ནི་ལྷ་ཚེ་རིང་པོ་ཟེར། ད་གི་གང་ལ་ལྷ་ཚེ་རིང་པོ་ལ་སྐྱེས་སོང་པ་ཡིན་ན་ག་རེ་ཡོད་རེད་ཟེར། འདུ་ཤེས་མེད་པའི་དེ་ནི་ངང་དུ་དུས་འགྲོ་བའི་ཆོས་བྱེད་དུ་མི་ཁོམ། ད་ལྷ་ཚེ་རིང་པོ་ཟེར་དེ་སྐྱེས་སོང་ད། ད་འདི་ལྷ་ཚེ་རིང་པོ་དེ་ལ་འདྲ་མི་འདྲ་འདུག་འདུ་ཤེས་མི་གསལ་བ་སོ་སོ་པས་འདུ་ཤེས་པས་དེ་འདྲའི་ཧ་ཤིན་ཏུ་མི་གསལ་བའི་ངང་ལ་བྱས་ནས་ཆོས་ཡང་བྱེད་མི་ཐུབ་པ་ཅིག་ཡོང་གི་རེད། ཡང་ལྷ་ཚེ་རིང་པོ་ཟེར་ཡང་ལྷ་ཟེར་ཡ་དེ་ཁོ་སྐྱིད་པོ་པས་ང་ཚོ་འདིའི་འཛམ་བུ་གླིང་པ་ལས་ཁོ་ཚོ་པས་ཧ་ཅང་གི་སྐྱིད་པོ་གཟུགས་བཟང་བ་དེ་ལོངས་སྤྱོད་ལ་སོགས་པ་དེ་འདྲའི་སེམས་ཁྲལ་མེད་དེ་གང་ལ་ཁོ་ཚོ་དེ་འདྲའི་རྣམ་གཡེང་དང་དེ་འདྲའི་དབང་དུ་འགྲོ་ནས་ཡང་ཆོས་བྱེད་པའི་ཁོམ་ལོང་དུ་མི་འདུག་ལྷ་ལ། འོ་དེ་འདྲའི་གི་ཆ་ནས་ཡང་མི་ཁོམ་ཡོད་ནས་བརྩི་དགོས་རེད། ཡུལ་མཐའ་འཁོབ་ཏུ་སྐྱེ་བ་ཟེར་དུས་ཡུལ་གྱི་ད་གི་ཀླ་ཀློ་ཟེར་དེ་རེད། ཡུལ་མཐའ་འཁོབ་ཏུ་སྐྱེས་ནས་སངས་རྒྱས་ཀྱི་བསྟན་པ་མེད་པའི་ཆོས་བྱེད་དུ་མི་ཁོམ་ཟེར་བ་དེ་སངས་རྒྱས་ཀྱི་བསྟན་པ་ཡོད་མ་རེད། དེ་ཡིན་དུས་གོང་ལ་དེ་ཆོས་བྱེད་བསམ་ན་ཡང་ཁོ་ཆོས་བྱེད་ཡ་བྱེད་ཡོད་མ་རེད། ཁོ་སངས་རྒྱས་ཀྱི་བསྟན་པ་ཡོད་མ་རེད་བ། ད་དེ་འོག་ཏུ་ལོག་པར་ལྟ་བ་ཟེར་དེ་རེད། མུ་སྟེགས་བྱེད་དམ་དེ་དང་རྗེས་སུ་མཐུན་པའི་ལོག་ལྟ་ཅན་དུ་སྐྱེས་ན་རང་རྒྱུད་ལོག་ལྟས་བསླད་པའི་ཆོས་བྱེད་དུ་མི་ཁོམ་ཟེར་དེ་རེད། ཡང་སོ་སོ་ཅིག་ད་མུ་སྟེགས་པའི་ལྟ་བ་དེ་འདྲའི་གི་ཡང་བསླད་པ་ཞུགས་པའམ། ཡང་ན་རང་ཉིད་གང་ཟག་རང་རང་སོ་སོ་གི་དེ་ནི་ཅིག་ལས་རྒྱུ་འབྲས་ལ་ཡོད་ས་མ་རེད། སྐྱེ་བ་སྔ་ཕྱི་ད་ཁྱོན་ནས་མི་འདུག་སོ་སོ་འགྲོ་གི་དེ་འདྲའི་གི་སོ་སོ་གི་རྒྱུད་ལ་ལྟ་བ་ངན་པ་དེ་སྐྱེས་སོང་པ་ཡིན་ན་དེ་གི་ལྟ་བ་དེའི་སྟོབས་ཀྱིས་ད་སོ་སོ་ལ་ཆོས་སྒྲུབ་ཡག་གི་ཁྱོན་ནས་གོ་སྐབས་འདྲ་བོ་དེ་ཁྱོན་ནས་མེད་པ་ཆགས་འགྲོ་གི་རེད། དེ་དངོས་གནས་རེད་བ་ཡ། དཔེར་ན་ང་ཚོ་དོན་དག་ཆུང་ཆུང་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན། ཅིག་དཔེར་ན་ཚོང་བརྒྱབ་ནས་ཁེ་བཟང་ཁྱོན་ནས་ཡོད་མ་རེད་བསམ་བསམ་འདྲ་བོ་དེ་ནི་བསམ་བློ་ཡོད་མཁན་ཅིག་ཡིན་པ་ཡིན་ན་ཁོ་ཁྱོན་ནས་ཚོང་རྒྱག་གི་མ་རེད་བ་ཡ། རེད་བ་ཡ། ཚོང་བརྒྱབ་ནས་ཁེ་བཟང་ཁྱོན་ནས་ཡོད་མ་རེད་བསམ་པའི་བསམ་བློ་དེ་ཡོད་མཁན་གྱི་གང་ཟག་ཅིག་གིས་ཚོང་ཁྱོན་ནས་རྒྱག་གི་མ་རེད། ག་རེ་བྱས་རེད་ཟེར་དུས་ཁོ་རང་གི་ཀུན་སློང་དེའི་དབང་གིས་དེ་ཁོ་ལ་ལུས་ངག་ལ་དེ་ནི་ཁོ་དེ་བྱ་བ་དེ་བྱེད་བཅུག་གི་ཡོད་མ་རེད་བ། དེ་ང་ཚོ་ཁོ་མྱོང་བའི་གྲུབ་འབྲས་ཅིག་རེད་བ། འོ་དེ་ནང་བཞིན་སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར། ཆོས་དཀོན་མཆོག་གསུམ་ཡོད་མ་རེད་ཟེར་ས་དེ་གང་ལ། ད་དེ་ཚོ་གི་ཅིག་ཅིག་ཅིག་ཡོད་རེད་དེ་འདི་འདྲ་འདི་འདྲ་འདི་འདྲ་ཟེར་ནས་དེ་ཚོ་ལ་བློ་སྦྱོང་བྱེད་ཡག་གི་འདུན་པ་ཁོ་རང་སླེབས་གི་མ་རེད་དེ། འོ་དེ་འདྲ་ཅིག་རེད། འདི་ལོག་ལྟ་ཟེར་དེ་དཔེ་གནད་འགག་དཀར་ཟག་གཟབ་གཟབ་བྱེད་དགོས་ཅིག་ང་ཚོ་པར་རིས་པར་ཡང་ད་འདི་འདྲ་ཡོང་གི་འདུག་བ། དེ་ཞོར་ལ་ཅིག་ཞུ་བཞག་པ་ཡིན་ན་ནམ་རྒྱུན་ནས་ཞུ་བསྡད་དགོས། ག་རེ་རེད་ཟེར་ཏེ་ང་ཚོ་མི་ཚེ་འདིའི་ནང་ལོགས་ལ་སྐྱིད་སྡུག་ཡག་ཉེས་མང་པོ་ཅིག་ཡོང་གི་རེད། ཁ་ཤས་ཁ་ཤས་ཀྱིས་སོ་སོ་གི་དངོས་གནས་དྲང་ནས་དྲང་པོ་དྲང་ཚིག་ སོ་སོ་དཔེ་བདེན་པ་བདེན་ཐུབ། འོ་དེ་འདྲའི་གི་མི་ཚེ་སྐྱེལ་ན་ཡང་སོ་སོ་ལ་འདི་དཀའ་ལས་མང་པོ་ཅིག་འཕྲད་ཡ་ཡོད་རེད། ཡང་མི་ཚེ་འདིའི་ནང་ལ་སྐྱག་རྫུན་བཤད། དཔེ་ཁྲམ་པ་དང་ཧམ་པ་བཤད། དེ་འདྲའི་རྐྱང་རྐྱང་བྱས་ནས་ཡང་སོ་སོ་སྐྱིད་པོ་རྒྱག་པ་གི་ཐོག་ནས་མི་ཚེ་བཏང་དེ་ཉིད་བྱེད་ཡ་ཡོད་རེད། ད་དེ་འདྲ་ཅིག་ཡོད་པའི་སྐབས་ལ་ཡང་སོ་སོ་གི་ཡང་གཟབ་གཟབ་ཅིག་མ་བྱས་པ་ཡིན་ན། ད་གི་དང་པོ་དེ་གི་ག་རེ་བསམ་གི་རེད་ཟེར་ཏེ། ང་ཚེ་འདི་ལ་ཡང་སྐྱག་རྫུན་ཡང་བཤད་མེད། རྐུན་མ་ཡང་བརྒྱབ་མེད། གཟབ་གཟབ་བྱས་ཡོད། ང་རང་བླ་མ་དཀོན་མཆོག་ཁོ་རང་ཅིག་ང་ལ་འདི་འདྲའི་སྡུག་པོ་རྐྱང་རྐྱང་ཡོང་གི་འདུག་ད་ཕལ་ཆེར་དངོས་གནས་ལས་རྒྱུ་འབྲས་ཟེར་ཅིག་བཤད་ད་བཤད་གི་འདུག་ད་ཕལ་ཆེར་ཡོད་ས་མ་རེད། བསམ་བློ་ཅིག་མི་སྐྱེ་ངེས་པ་མི་འདུག་ཨ། དེ་གཟབ་གཟབ་བྱེད་དགོས་རེད་མ་གཏོགས། ད་དེ་མ་སྐྱེ་བ་དེ་ག་རེ་བྱེད་དགོས་རེད་ཟེར་ཏེ། ད་གི་ང་ཚོ་ཁ་སང་སྐྱེ་བ་སྔ་ཕྱི་ཟེར་ཡ་དེ་མང་པོ་ཅིག་བཤད་ཚར། བྱས་ཙང་ཡིན་གཅིག་མིན་གཅིག་ཁྱེད་རང་གི་ཚེ་འདིའི་ལས་ཀ་ག་རེ་ཟེར་བྱས་པ་ཡིན་ན། དེ་གི་འབྲས་བུ་དེ་ཚེ་འདི་ལ་ཁྱོད་རང་ལ་ཡོང་དགོས་ཀྱི་ཡོད་པ་ཡིན་ན་ཁྱོད་རང་བདེན་པ་རེད། ཡིན་ན་དེ་ཡོང་དགོས་པའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། སོ་སོ་ཚེ་འདི་ལ་ཡག་པོ་ག་རེ་བྱས་པ་ཡིན་ན་ཡང་དེ་ང་ཚོ་འབེན་གི་ནང་ལ་ཡ་དེ་དཔེ་ཆ་དེ་སྒོར་མོ་བཅུག་པ་ནང་བཞིན་དུ་ཁོ་རང་ཡ་བཅུག་བཞག་དགོས་རེད། དེ་ཉར་བསྡད་ཀྱི་རེད། ཨ་ནི་ཁོ་ཉར་བསྡད་དུས་སྒང་ལ་དེ་ལ་སྐྱེད་ཀ་ཡ་ཐོབ་གི་ཡོད་རེད། ཁོ་རང་ཡུ་གེ་ལ་དཔེ་ཏག་ཏག་བྱས་ནས་བཞག་དགོས་རེད། ནམ་རྒྱུན་གྱི་ཅན་སོ་སོ་བེད་སྤྱོད་ཅིག་བཏང་ཙང་དེ་ཁོ་འཛིན་དུ་ཁྱེར་ནས་རུ་ཕུག་གི་འགྲོ་དུས་སྒང་ལ་དེ་ནང་ནས་སོ་སོ་སྐྱེད་ཀ་ཕུལ་དགོས་ན་བརྒྱ་སྟོང་ཁྲི་ག་རེ་ཕུལ་དགོས་ན་ཁོ་ཕུལ་ཆོག་ཆོག་ཡོད་དེ་རེད་བ། འོ་དེ་ནི་ཆུད་ཟོས་འགྲོ་གི་མ་རེད། ཨོ། ད་ལྟ་གི་གཞན་དག་དེ་གི་ཁོ་དཔེ་སྐྱག་རྫུན་བཤད་གི་འདུག་དཔེ་ཁྲམ་པ་བྱེད་གི་འདུག་ཧམ་པ་བྱེད་གི་འདུག་ཁོ་ལ་དེ་ནི་སྐྱིད་པོ་ཡོང་གི་འདུག་ཟེར། འོ་དེ་འདྲ་གི་ལྟ་ཚུལ་ཅིག་ཡོང་གི་ཡོད་རེད་བ། འོ་དེ་ཚོ་ཡང་ད་དེ་འདྲ་གི་བསམ་བློ་ལམ་སང་དེ་འདྲ་ཏོག་ཙམ་ཅིག་མ་འགྲིག་པ་ཡོང་དུས་སྒང་ལ་དེ་འདྲ་གི་སེམས་ཤུགས་ཆག་ཆོག་ཆོག་དང་དེ་འདྲ་གི་བསམ་བློ་དེ་སྐྱེ་ཆོག་ཆོག་མ་བྱས་མ་གཏོགས། འོ་ལས་རྒྱུ་འབྲས་ལ་སྐུར་འདེབས་ཀྱི་ལོག་ལྟ་ཟེར་དེ་མི་སྐྱེ་བའི་ངེས་པ་ཡོད་མ་རེད། དེའི་སྐབས་ལ་བསམ་བློ་ག་རེ་བཏང་དགོས་རེད། ཨོ། ད་ང་ཚོ་ཚེ་འདི་ཙམ་མ་རེད། ང་སྐྱེ་བ་སྔ་མ་ཟེར་ཡ་ཅིག་ཡོད་རེད། དེ་སྔ་མ་ཟེར་དེ་སྔ་མ་དེ་སྔ་མ་ཡོད་རེད། འདི་སྐྱེ་བ་སྔ་མ་དོན་ནི་དེ་སྐྱེ་བ་སྔ་མ་དེའི་སྔ་མ་དེ་ཡོད་ཆོག་རེད། ཨ་ནི་དེ་འདྲ་བྱས་པ་ཡིན་ན་ཚེ་འདི་ལ་ཡང་ངས་ལས་ཀ་བྱ་བ་འདི་འདྲ་འདྲ་བོ་བྱེད་དགོས། སྐྱེ་བ་སྔ་མ་དེ་ཡང་ལས་ཀ་བྱ་བ་སྡུག་ཡ་བྱེད་ཆོག་གི་རེད། དེ་སྔ་མ་དེ་ཡང་བྱེད་ཆོག་གི་རེད། དེ་སྔ་མ་དེ་བྱེད་ཆོག་གི་རེད། དེ་བྱེད་མཁན་དེ་ང་རེད། དོན་དག་མ་རྒྱུན་གང་ཟག་རྒྱུན་གཅིག་ཡོང་དུས་ག་ལ་མ་ཡོང་དགོས་རེད་བ། བྱས་ཙང་ད་ལྟའི་གནས་སྐབས་ལ་སོ་སོ་ལ་འདི་འདྲའི་སྡུག་པོ་ཡོང་ཡ་དེ། ཨོ་ཚེ་རབས་སྔ་མ་རྣམས་སུ་བར་བར་ང་ཚོ་ཡང་ད་ཁ་ཤས་ཁ་ཤས་སུ་ཨོ་ད་དེ་ལས་ཡིན་གྱི་རེད། རེད་བ། དེ་འདྲའི་ཡང་ང་ཚོ་ཐ་སྙད་ཡོང་གི་ཡོད། ད་ལས་རེད་ཟེར། དེ་ཡང་ད་ཡག་པོ་བྱེད་ཡ་འདུག་ཆོག་ཤིང་ལས་རེད་ཟེར་དུས་སྒང་ལ་ཨོ་ད་ལས་རེད་ཟེར། ལས་དེ་ཚེ་འདིའི་ལས་ཙམ་མ་ཡིན་པར་སྐྱེ་བ་སྔ་མ་གི་ལས་ཀ་ཅིག་གི་ཐོག་ནས་ཡོང་གི་ཡོད་རེད། དེ་བསམ་བློ་བཏང་། ཨོ་ད་སྐྱེ་བ་སྔ་མ་གི་སོ་སོ་གི་བྱེད་ཕྱོགས་མ་འགྲིག་པའི་ཐོག་ནས་ད་ནས་གནས་སྐབས་ལ་འདི་འདྲའི་སྡུག་པོ་དེ་བྱུང་རེད། ད་འདི་འདྲའི་སྡུག་པོ་བྱུང་བ་དེ་ལ་བརྟེན་ནས་སོ་སོ་གི་ཚེ་འདི་ཚེ་རབས་སྔ་མ་སྔ་མ་དེ་འདྲ་ལ་ཅིག་ལས་ངན་པ་ལུས་ངག་ཡིད་གསུམ་གྱི་ལས་ཀ་སྡུག་པ་ག་འདྲ་ཅིག་བྱས་ཡོད་ན་ཚང་མ་ད་རེས་སྡུག་པོ་མྱོང་བ་འདི་གིས་དག་པར་ཤོག་བསམ་བློ་ཅིག་བཏང་བ་ཡིན་ན། སོ་སོ་ལ་དཀའ་ལས་མྱོང་བའི་མྱོང་གོ་ཆོད་པ། སྡུག་པོ་མྱོང་བའི་མྱོང་གོ་ཆོད་པ་ཅིག་ཡོང་གི་རེད། དེ་མ་ཡིན་ནས་ད་ནི་ད་དེ་འདྲའི་སྡུག་པོ་ཅིག་བྱུང་སོང་། ང་མ་གཏོགས་ད་འདི་འདྲའི་སྡུག་པོ་མྱོང་ས་ད་འཛམ་བུ་གླིང་ལ་མེད་ཉེན་འགྲོ་གི་ཅིག་གི་སེམས་ཚོར་ཅིག་སླེབས་ནས་བསྡད་བསྡད་པ་ཡིན་ན། སྡུག་བསྔལ་གྱིས་གཅིག་མནར། དེ་མགོ་ལ་སོ་སོ་བསམ་བློ་ཀུ་སུ་དོག་པོ་དེ་དཀའ་ལས་གཅིག་མནར་ནས། འོ་དེ་ནི་དཀའ་ལས་མང་པོ་ཡོང་གི་རེད། འོ་དེ། འོ་དེ་ལ་ཡང་དེ་ནི་དེ་འདྲ་གི་བསམ་བློ་བཏང་། ཡང་སྐྱིད་པོ་རྒྱག་པ་དཔེ་ཅིག་སོ་སོ་ལ་སྐྱིད་པོ་རྒྱག་པ་བྱུང་ན་ཡང་དཔེ་ཧ་ཅང་གི་དཔེ་ཅིག་ཧ་ཅང་གི་དཔེ་ཐར་ནས་དེ་ནི་ཡང་བྱེད་ཡ་ཡོད་མ་རེད། འོ་སོ་སོ་སྐྱིད་པོ་དེ་འདྲ་ཡོང་པ་ཡིན་ན། འོ་དེ་ཚོ་ཡིན་ན་དངོས་གནས་དྲང་ནས་སོ་སོ་གི་ཡང་ལས་ཀ་བྱེད་ཕྱོགས་བཟང་པོ་ཞིག་ལ་དེ་ནི་འདི་འདྲའི་སྐྱིད་པོ་ཅིག་ཡོང་གི་རེད། འོ་ད་འདི་འདྲའི་སྐྱིད་པོ་བྱུང་བ་དེ་སོ་སོ་གི་བྱེད་ཕྱོགས་བཟང་པོ་ཅིག་ལ་དེ་ནི་བྱུང་གི་ཡོད། ད་ལྟ་ཡང་ང་ཚོ་བྱེད་ཕྱོགས་བཟང་པོ་བྱས་ན་མ་འོངས་པ་ལ་དེ་འདྲའི་སྐྱིད་པོ་ཡོང་གི་རེད་བསམ་པ་རུ་ཡང་བསམ་བློ་བཏང་ན་ཡང་ཕན་ས་རེད་བ་ཡ། ད་འདི་འདྲའི་སྐྱིད་པོ་བྱུང་བ་དེ་ང་རང་ལས་ཀ་ཡག་པོ་ཅིག་བྱས་པའི་སྟོབས་ཀྱིས་འདི་སྐྱིད་པོ་དེ་བྱུང་རེད་ཟེར། འོ་ན་ད་ལྟ་ཡང་ཁྱེད་རང་མུ་མཐུད་ནས་བྱེད་ཕྱོགས་བཟང་པོ་ལས་ཀ་ཡག་པོ་བྱས་ད། ཨ་ནི་རྗེས་མ་རྗེས་མ་ལ་ཡང་སྐྱིད་པོ་སྐྱིད་པོ་ཡོང་གི་རེད། འོ་དེ་གི་བསམ་བློ་དེ་བཏང་ན་ཡང་ཕན་ས་རེད་བསམ་གི་རེད་བ། མ་གཏོགས་ཡང་དཔེ་སྐྱིད་པོ་བྱུང་ན་ཡང་ཧ་ཅང་གི་དཔེ་ཐར་ནས་དེ་འདྲ་གི་འོ་དེ་འདྲ་བྱེད་ཡ་མེད་ཡིན་ས་རེད། ད་དེ་འོག་ཏུ་ག་རེ། མུན་པའི་བསྐལ་པར་སྐྱེས་ན་སངས་རྒྱས་འབྱུང་བ་མེད་པ་ཟེར་ཏེ། མུན་པའི་བསྐལ་པ་ལ་སྐྱེས་ན་ཨ་ནི་དཀོན་མཆོག་གསུམ་གྱི་སྒྲ་ཙམ་ཡང་དེ་ནི་མི་གྲགས། དེ་ནི་དགེ་སྡིག་ངོ་མི་ཤེས་པས་ཆོས་བྱེད་དུ་དེ་ནི་མི་ཁོམ་ཟེར་བ་དེ་རེད་ད། མུན་པའི་བསྐལ་པ་སངས་རྒྱས་མ་བྱོན་པའི་ཞིང་ཁམས་འགྲོ། འོ་དེ་ནི་འཇིག་རྟེན་དེ་འདྲ་ལ་སྐྱེ་བ་ཡིན་ན། འོ་སོ་སོ་གི་དེ་ནི་རྣམ་གཞག་དེ་དོན་གཉེར་མེད་ཡོང་དུས་ག་ལ་དེ་ཤེས་གི་ཡོད་མ་རེད། བློ་སྦྱོང་སྤྲད་ཉེ་དུ་མེད་དུས་ག་ལ་སོ་སོ་གི་ཤེས་གི་ཡོད་མ་རེད། འོ་དེ་ནི་ལྐུགས་པར་སྐྱེས་ན་ནི་རྣམ། དེ་ནས་རྣམ་ཤེས་ལས་སུ་མི་རུང་བས་ཆོས་བྱེད་དུ་མི་ཁོམ་པ་དང་བརྒྱད་དོ། འོ་ད་མི་ཁོམ་པ་བརྒྱད་དེ་དེ་རེད། རེད་སོང་། སོ་སོ་དབང་པོ་མ་ཚང་བ་ཨ་མཆོག་འོན་པ་འདྲ་བོ་དང་མིག་ལོང་བ་འདྲ་བོ་དེ་འདྲ་ཡིན་པ་ཡིན་ན། ཁོ་ཆོས་བྱེད་པ་ལ་མཐུན་རྐྱེན་མ་ཚང་བ་ཆགས་འགྲོ་གི་རེད་བ། འོ་དེ་ཚོ་ལ་མི་ཁོམ་པ་བརྒྱད་ཟེར་གི་རེད། ཡ་ད་མང་པོ་ཅིག་བཤད་ཚར། ཡ་ད་ཁྱོད་ཚོ་དྲི་བ་དེ་འདྲ་ཡོད། དྲི་བ་ཡོད་ན་ཡང་ང་ཚོ། དྲི་བ་དེ་ཚོ་ཡོད། ཁ་སང་གི་དེ་ཡིན་ན་འགྲིག་རེད། དེ་རིང་གི་དེ་ཡིན་ན་འགྲིག་རེད། སྤྱོད་འཇུག་ལེའུ་བཞི་པའི་འདི་བག་ཡོད་བསྟན་པ་ཡོད་པ། དེའི་ནང་ལ་ཞེ་སྡང་ཆེ་སོགས་དགྲ་རྣམས་དང་། རྐང་ལག་ལ་སོགས་ཡུལ་ངན། པ་སངས་མིན་པ་ཇི་ཞིག་ལྟ་དེ་དག་གིས། ཕར་བསྟན་ཞིག་འདི་དོན་དག་ག་རེ་ཟ། ཞེ་སྡང་ལ་སོགས། ཞེ་སྡང་ལ་སོགས་དགྲ་རྣམས་དང་། ཨོ་ཞེ་སྡང་ལ་སོགས་དགྲ་རྣམས་དང་ཨ་ནི། རྐང་པ་ལ་སོགས་ཡོང་ཡོད་མིན་ལ། པ་སངས་མིན་ཡང་ཇི་ཞིག་ལྟར། དེ་དག་གིས་བདག་དྲན་ཞིང་ཆགས། ཨ་ལས་འོང་། ག་རེ་གསུང་དགོས་རེད་ཟེར་དུས་སྒང་ལ། ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་འདོད་ཆགས་དང་ཞེ་སྡང་དང་ཁོང་ཁྲོ་ལ་ཟེར། ཁོ་ལ་རྐང་པ་དང་ལག་པ་དང་དེ་འདྲ་གི་དཔེ་ཅིག་དེ་འདྲ་གི་དཔེ་ང་ཚོ་ཕྱི་ལོགས་ཀྱི་མི་ལ་ཡ་ཅིག་ཡོད་པ་ནང་བཞིན་ཁོ་ལ་མཚོན་ཆ་ལ་སོགས་པ་དང་དེ་འདྲ་གི་ཅིག་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར། མེད་པ་ཡིན་ན་ཡང་དེ་ཚོ་གི་དབང་གིས་ང་ཚོ་ལ་ཚུར་དཔེ་དེ་འདྲ་གི་དཔེ་སྟོབས་ཆེན་པོ་དཔེ་རྐང་པ་ལག་པ་དང་དེ་འདྲ་ཚང་མ་ཡོད་པ་ཉིད་ཀྱི་མི་སྟོབས་ཆེན་པོ་ཞིག་གིས་དབང་བསྒྱུར་བྱས་པ་ནང་བཞིན་བྱས་ནས་ང་ཚོ་དབང་བསྒྱུར་བྱས་ནས་བསྡད་བསྡད་ཡོད་རེད་ཟེར་གི་རེད། ང་ཚོ་དཔེ་གཡོག་པོ་ནང་བཞིན་བཀོལ་ནས། དོན་དག་ག་རེ་རེད་ཟེར་ཁོ་རྐང་པ་ལག་པ་དང་དེ་འདྲ་གི་སྟོབས་ཆེན་པོ་དེ་ཡོད་མཁན་ཅིག་མ་ཡིན་པ་ཡིན་ན་ཡང་། ཁོང་ཁྲོ་དེ་ཚོ་གི་དཔེ་ང་ཚོ་དཔེ་བྲན་གཡོག་ནང་བཞིན། རེད་སོང་། གཡོག་པོ་རང་ཁོ་གི་གཡོག་པོ་ལ་རྒྱུག་འདུག་དེ་དངོས་གནས་རེད་བ་ཡ། དཔེར་ན། ངས་ཁ་སང་ཁྱོད་ཚོ་ལ་ཞུས་རེད། ད་ནང་ཤོག་གི་ད་དེ་ཧ་གོ་མི་འདུག་དེ་ཡིན་ན་ཡང་སོ་སོ་ཅིག་ད་ཅིག་ཨ་རག་ལ་དགའ་མོ་འགྲོ་བ་དེ་བྱས་པ་ཡིན་ན་སོ་སོ་ལ་ཨ་རག་མེད་པ་ཡིན་ན་ང་ཨ་རག་འཐུང་དགོས་ཀྱི་འདུག་ཟེར། ནང་ལོགས་ཀྱི་འདོད་པ་དེ་གི་ཨ་རག་འཐུང་དགོས་ཨ་རག་འཐུང་དགོས་ཟེར་འོང་དུས་ག་ལ་ཁོ་འདོད་པ་དེ་གི་དེ་འདྲ་ཅིག་བྱས་འོང་དུས་ག་ཁོ་ལུས་ངག་གཉིས་རང་བཞིན་མེད་པ་རྒྱུག་དགོས་འདུག་ཡ། འདི་ནི་ཟླ་ཤོག་ལ་རྒྱུག་དགོས་ན་ཡ་ཁོ་ཉིན་མཚན་ག་དུས་རྒྱུག་དགོས་ན་རྒྱུག་དགོས་རེད་དེ། ཁོ་ག་རེ་ཟེར་དུས་ག་ལ་འདོད་པ་དེ་གི་དེ་ནི་ཁོ་གཡོག་པོ་གིས་བཞག་རེད་བ། རེད་བ། ད་ནང་བཞིན་གྱི་མི་གཅིག་ལ་ཡ་དེ་ནི་ནང་ལོགས་ཀྱི་ཁོང་ཁྲོ་དེ་གི་ང་ཁོ་ལ་ཚིག་པ་ཟ་གི་འདུག་ཁྱོད་ཁོ་ལ་ཡ་དེ་གཅིག་ལབ་ཤོག་ཟེར། སྐད་ཆ་སྡུག་ཤོག་ལབ་ཤོག་ཟེར་ལམ་སང་ཁོ་ཀྱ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 ་ཟེར་ནས་ལབ་ཡ་ཁོ་རང་དབང་མེད་པར་ལབ་ཡོང་དགོས་རེད། ཁོ་ནང་ལོགས་ནས་ཁོ་བཀའ་བཏང་དགོས་རེད་བ། ཨོ་དེ་ཟེར་དགོས་རེད་ད། རེད་སོང་། བྲན་ནང་བཞིན་བྱེད་ཁོ་གཡོག་པོ་ནང་བཞིན་དཔེ་ང་ཚོ་ལ་སྡུག་པོ་བཏང་དགོས་རེད་ཟེར་དགོས་རེད། དེ་དངོས་གནས་དྲང་གནས་རེད་འདུག་ཡ། སོ་སོ་ཁོང་ཁྲོ་གཅིག་ལངས་ཀྱི་དབང་གིས་དེ་ནི་ལུས་ངག་ལ་རྣམ་འགྱུར་འདྲ་མིན་ཅིག་ད། དེ་འདྲའི་འདྲ་བོ་བསམ་བློ་བཏང་ན་དེ་ཡག་པོ་འདུག་བསམ་གི་འདུག་ངས་ག་རེ་རེད་ཟེར་དུས་གང་ང་ཚོ་ལ་བཀའ་བཏང་མཁན་དེ། བཀའ་བཏང་མཁན་དེ་མི་ཡག་པོ་ཞིག་ཡིན་པ་ཡིན་ན་བཀའ་ཡག་པོ་ཞིག་བཏང་གི་རེད་བ། བཀའ་བཏང་མཁན་དེ་མི་སྡུག་ཅག་ཅིག་ཡིན་ན་བཀའ་སྡུག་ཅག་ཅིག་མ་གཏོགས་བཏང་ཡོད་མ་རེད་བ། འོ་དེ་ནང་བཞིན་བསམ་བློ་ལ་བཟོ་བཅོས་རྒྱབ་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་ད་དེ་རེད། རེད་བ་ཡ། བསམ་བློ་ལ་བཟོ་བཅོས་རྒྱབ་བཟོ་བཅོས་རྒྱབ་ནས་ཁོ་ཡག་པོ་ཅིག་ཆགས་སོང་པ་ཡིན་ན་ཁོས་བཀའ་བཏང་ན་བཀའ་ཡག་པོ་ཅིག་བཏང་། རང་གཞན་ཚང་མ་ལ་ཕན་པ་ཅིག་གི་བཀའ་ཅིག་བཏང་གི་རེད། ད་དེ་ནི་མ་བྱས་པ་བྱས་ནས་ཁོ་དཔེ་རང་ཅག་ང་ཚོ་ད་འདི་ནས་སྐབས་ནང་བཞིན་བྱས་ནས་བཞག་བཞག་པ་ཡིན་ན་དེ་ནི་ད་གི་དེ་ནང་ལ་ཡོད་པ་ནང་བཞིན་ཁོང་ཁྲོ་དང་དེ་ཚོ་ཁོ་བཀའ་བཏང་དགོས་རེད། དེ་ཚོ་བཏང་ན་བཀའ་སྡུག་ཅག་མ་གཏོགས་བཏང་ཡ་མི་འདུག་ཁོ་ཚོ་ལ། འོ་དེ་ནི་རེད་སོང་། འོ་དེ་རེད་ད། ཨ་ནི་གཞན་དག་དྲི་བ་ཡོད། ང་ཚོ་དེ་ད་ང་ཚོ་དེ་ནང་པ་ཡིན་པ་ཆ་ནས་སྐྱེ་བ་སྔ་ཕྱི་དེ་ཁས་ལེན་དགོས་རེད། ཨོ་རེད། ད་ལས་དོན་ནི་དེང་སང་མི་ཁ་ཤས་ཤིག་ད་ག་ལོ་རེད་ཡི་གེ་ག་ཚོད་སྦྱངས་ནས་མ་ཤེས་ནས་རྐྱེན་གྱིས་དང་ནི་ཁ་ཤས་ཤིག་ད་ག་ལོ་ཆང་དང་ཨ་རག་སོགས་དུ་རང་བཞིན་པ་གཏོང་བཞིན་འདུག་ཨང་དེ་ལ་དོན་ད་དེ་ང་ཚོ་གི་དེ་ང་ཚོ་སྐྱེ་བ་སྔ་ཕྱི་དེ་ཁས་ལེན་པ་སོང་ཙང་ནི་དེ་གོམས་པ་སྔོན་སོང་རེད་ལབ་ན་འགྲིག་གི་རེད། ཨོ། ད་དེ་ཆང་འདི་ཚོ་ད་ཚེ་འདི་ལ་ཡང་གོམས་བྱ་ད་དེ་ཚོ་ཏན་ཏན་རེད། ཡང་ང་ཚོ་དེ་ནས་དབང་པོ་དེ་ནས་ཡང་མ་གསལ་བ་དང་དེ་འདྲ་ཡོད་པ་དང་དེ་ཚོ་ཡིན་ན་ཡང་སྐྱེ་བ་སྔ་ཕྱི་ལ་སྐྱེ་བ་སྔ་མ་ལ་ཏན་ཏན་རག་ལས་དགོས་རེད། རེད་སོང་། ཁོ་ཡི་གེ་ག་ཚོད་སྦྱངས་ན་མ་ཤེས་དེ་ཁ་ཤས་ཏོག་ཙམ་མ་གཏོགས་སྦྱང་མ་དགོས་མཁན་པའི་ལམ་སང་ལམ་སང་ཤེས་བསྡད་མཁན་ཅིག་འདུག་ཁོ་སྐྱེ་བ་སྔ་མ་ལ་ཅིག་བག་ཆགས་ཅིག་ཡོད་པའི་དབང་ལས་ད་འདི་ནས་སྐབས་ལ་ཡག་པོ་ཅིག་ཨ་ནི་དེ་ཁ་ཤས་ཁ་ཤས་དབང་པོ་རྟུལ་པོ་དེ་ཚོ་སྐྱེ་བ་སྔ་མ་ལ་ཡ་དེ་ཙམ་གི་དེ་འདྲའི་འདི་འདྲའི་དེ་ཚོ་ལ་ཡ་ཁོ་སྦྱངས་པ་བྱེད་མ་མྱོང་བའི་དབང་གིས། བག་ཆགས་བཞག་མ་མྱོང་དབང་གིས་ད་འདི་ནས་སྐབས་ལ་གསར་དུ་ཅིག་བྱེད་དགོས་དུས་གང་ལ་ཁོ་དཀའ་ལས་ཁག་བསྡད་མཁན་ཅིག་དེ་ནི་ད་གིན་ཁྱོད་རང་ཚོ་ཡང་ནང་བཞིན་རེད། ཆང་དང་དེ་འདྲ་ལ་ཡ་གོམས་ཤ་ཞིག་ཆེན་པོ་ཅིག་དཔེ་ངང་གིས་དཔེ་འཇིག་ང་ཚོ་ཅིག་སོ་སོ་སྐྱེས་ཙམ་ནས་དེ་འདྲ་ལ་དགའ་བོ། ཁ་ཤས་ཡང་ད་དཔེ་སེམས་ཅན་སྲོག་བཅད་པ་ལ་ཧ་ཅང་གི་དགའ་བོ། ཁ་ཤས་དཔེ་རང་བཞིན་གྱི་དཔེ་སྲོག་དང་དེ་ནི་ཤ་དེ་ནི་ཟ་བ་ལ་དཔེ་རང་བཞིན་གྱི་དཔེ་འཚེར་བསྡད་མཁན་དེ་ནི་ཁོ་སྐྱེས་ཙམ་ནས་ཡང་དེ་ནི་ཡོང་གི་འདུག་ད་སྐྱེས་ཙམ་ནས་ཟེར་གོ་རོ། དེ་ནི་ཡོང་གི་འདུག་ཡ། དེ་ཚོ་ག་རེ་རེད་ཟེར་སྔ་མའི་གོམས་ཤ་ལ་ཏན་ཏན་གཏུག་དགོས་རེད། སྔ་མའི་གོམས་ཤ་ལ་ཏན་ཏན་དེ་གཏུག་དགོས་རེད། ཚེ་འདི་ལ་ཡང་གོམས་ཤ་འགྲོ་ན་ཡང་དེ་ནི་དཔེ་སྡུག་ཀྱང་འདུག་ཆང་ཟེར་ཡ་དེ་ལ་གོམས་ཤ་ཅིག་འགྲོ་སོང་པ་ཡིན་ན་ད་ལྟ་ཅིག་དཔེ་བཞག་དགོས་ཡོད་པ་ཡིན་ན་ལམ་སང་བཞག་མི་ཐུབ་ནས་དེ་དཀའ་ལས་དེ་ཡོང་དགོས། འོ་དེ་དེ་ལ་འཁྲུལ་ནས་ཁ་སང་ཁོང་གི་དྲི་བ་དེ་རེད། དེ་ཆང་ད་ཁ་ཤས་ཀྱིས་དེ་འདྲའི་བཤད་བསྡད་ཀྱི་འདུག་ཟེར། དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་རེད་མ་གཏོགས་དཔེ་མི་སྲིད་མགོ་ལོག་ཆེན་པོ་ག་རེ་རེད་ཟེར་དུས་གང་ལ་རྒྱལ་བ་རིན་པོ་ཆེ་ཡུ་ཀེ་ལ་ད་ཡོངས་རྫོགས་རིན་པོ་ཆེ་དེ་འདྲ་གནང་ཡ་ལ་དེ་ཚོ་ལ་དེ་ནས་དཔེ་བྱས་ནས་ད་ག་རེ་ཟ་དགེ་བསྙེན་གྱི་སྡོམ་པ་ཁྱོད་རང་ཚོ་མི་སྐྱ་ཚོའི་ནང་ལ་སྒྲུབ་འདོད་ཡོད་པའི་ཉིན་ཡིན་ན་ངེས་པར་སྒྲུབ་ཤོག་ཡིན་ན་ད་ཆང་གི་སྐབས་ལ་མ་སོང་ནས་གང་ལ་ད་ག་རེ་ཟ་ཉི་མའི་ཆང་ལ་ཧ་ཅང་གི་གོམས་པ་ཆེན་པོ་བྱས་ནས་དཔེ་དེ་ག་བཞག་མ་ཐུབ་པ་ད་དཔེ་དེ་འདྲ་གི་དཔེ་ངང་ལངས་ཤོར་ནས་བཞག་མི་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན་ཁྱོད་ཚོ་ ཏོག་ཙམ་མཐོང་ན་ཡང་རང་མི་ཟ་བ་ཅིག་མཐོང་ཟེར་ཏེ་ངས་ཁ་སང་ནས་ཟེར་བ། ཕྱོགས་གཅིག་ནས་ཐབས་མཁས་པ་དང་ཕྱོགས་གཅིག་ནས་ཞེ་ས་མ་བྱས་པ་དང་འུ་ཐུག་ནས་དཔེ་དེ་ནས་གསུང་གི་གཅིག་ཡོད་རེད། མ་གཏོགས་ཡང་རྒྱལ་བ་རིན་པོ་ཆེ་གི་ཆང་འདི་ད་ང་ཚོ་ལ་གནང་བ་ཐོབ་སོང་ཟེར་ནས་ཁ་ཤས་དེ་འདྲའི་ལོག་བཤད་བྱས་ན་དཔེ་མི་སྲིད་ཉེས་ཚབས་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ཆང་ད་འཐུང་ཆོག་ཟེར་གི་འདུག་ད་དཔེ་ཆང་འཐུང་ན་ད་འགྲིག་ས་རེད། དེའི་གི་དཔེ་སྐད་ཆ་དེ་བཤད་ན། བླ་མ་ལ་དཔེ་ཁྱོན་ནས་གར་ཟེར་ད་ཞེ་ས་དང་མ་སོང་ན་བླ་མ་དེ་ནས་བླ་མས་མ་གསུངས་པར་དེ་ཁོ་གནང་བ་མ་སྤྲད་བཞིན་དུ་བླ་མས་གནང་བ་སྤྲད་སོང་ཟེར་བླ་མ་ལ་ཁ་ངན་དུ་བསྐུལ་བོར་བ། ཕྱོགས་གཅིག་ནས་དེ་རེད། ཕྱོགས་གཅིག་ནས་སོ་སོ་གི་ཨ་རག་གཏོང་ཡག་གི་ཉེས་པ་དཔེ་མང་པོ་དེ་ནས་བསགས་བསྡད་ཡོད་རེད། དེ་རྩ་བ་ཉིད་ནས་དེ་ནས་མ། ད་ལྟ་ག་རེ་རེད་ཟེར། རྩ་བ་བཞི་དང་ཆང་གི་ལྔ་ཟེར། ཆང་དང་དམིགས་བསལ་གྱི་རྩ་བ་བཞི་གི་སྒང་ལ་ཆང་དེ་སྦྱར་དགོས་དེ་ག་རེ་རེད་ཟེར་དུས། ཆང་ཟེར་དེ་བཏུངས་སོང་ན་དེ་ནས་ཁོ་བཟི། དེ་ལ་དེ་ནས་ཤེས་པ་རང་བཞིན་མེད། དེ་ནས་དཔེ་ད་གི་རྩ་བ་བཞི་པོ་ཡ་དེ་ནས་སྲུང་མ་ཐུབ་པ་གི་གནས་སྟངས་ཆགས་ཀྱི་ཡོད་རེད། བསླབ་པ་གཞན་དག་དེ་ཚོ་ཡག་པོ་སྲུང་ཐུབ་པའི་ཆེད་དུ། ཁོ་ཉེས་པ་གཞན་དག་ཡང་མང་པོ་ཡོད་རེད་དེ། དེ་ཉེས་པ་གཞན་དག་དེ་ཚོ་སྣོན་པ་མ་བརྒྱབ་པ་བྱས་ནས་ཆང་དང་དམིགས་བསལ་གྱི་སྟེང་སྒོ་ལ་སྣོན་པ་བརྒྱབ་དགོས་ཡ་དེ་ག་རེ་ཟེར། བསླབ་པ་གཞན་དག་བཞི་དང་རྩ་བ་བཞི་དེ་ཡག་པོ་བརྟན་པོ་ཡག་པོ་ཅིག་སྲུང་ཐུབ་པའི་ཆེད་དུ། དེ་ནི་སྟེང་སྒོ་ལ་ཆང་དེ་ཡང་གཏོང་ཡ་ཡོད་མ་རེད་ཟེར་བཀའ་རེད་ཟེར། དེ་གསུངས་འདུག་ཇི་ལྟར་ག་ཅིག་ནི་ཆང་ཟེར་དུ་ཁོ་རང་བཞིན་གྱིས་ཁ་ན་མ་ཐོ་བ་མ་རེད། རང་བཞིན་གྱིས་སྡིག་པ་མ་རེད། བྱས་པའི་སྡིག་པ་རེད། ད་བྱས་པའི་ཁ་ན་མ་ཐོ་བ་རེད་ཟེར། ག་རེ་ཟེར་ཡོད་དུས་གང་ལ་ཁོ། སངས་རྒྱས་ཀྱིས་དེ་གཏོང་ན་ཉེས་པ་ཡོད་རེད་ཟེར། འོ་འདི་ནི་གི་བཅས་མཚམས་ཅིག་གི་དབང་གིས་ཉེས་པ་ཅིག་སླེབས་དགོས་རེད་ཟེར། ཡིན་ན་ཡང་ཆང་ལ་རྣམ་པ་ཐམས་ཅད་གཞུང་གི་ནང་ལ་ཆང་ལ་རྣམ་པ་བྱས་པའི་ཁ་ན་མ་ཐོ་བ་ཡིན་ན་སྐབས་སྐབས་ཀྱི་གནང་བ་ཡོད་ས་མང་པོ་ཡོད་རེད་ཟེར། ཡིན་ན་ཆང་ལ་རྣམ་པ་ཐམས་ཅད་དང་གནང་བ་མེད་གསུངས་འདུག་གཞུང་གི་ནང་ལ། དེ་གསུངས་འདུག་ད། ཆང་ལ་རྣམ་པ་ཐམས་ཅད་དང་གནང་བ་ཁོ་བྱས་པའི་ལྟུང་བ་རེད་ད། ཡིན་ན་ཡང་དེ་ལ་རྣམ་པ་ཐམས་ཅད་དང་གནང་བ་ཡོད་མ་རེད། རང་བཞིན་ཁ་ན་མ་ཐོ་བ་ཟེར་ན་ཡང་རྣམ་པ་ཚོ་དེ་ང་ཚོ་དཔེར་ན་སེམས་ཅན་གྱི་སྲོག་བཅད་ན། ང་ཚོ་དཔེར་ན་དགེ་སློང་དགེ་ཚུལ་སྡོམ་པ་ཡོད་མེད་ལ་མ་ལྟོས་པའི་སུས་ཆོས་ཁས་ལེན་མི་ལེན་ལེན་མི་ལེན་སུ་སུ་ཞིག་གིས་སྲོག་བཅད་པ་ཡིན་ན་ཁོ་ལ་སྡིག་པ་འབྱུང་གི་རེད། སྐད་ཆ་མེད་རེད། ད་ང་ཚོ་ག་རེ་རེད་ཟེར་གི་སྒང་ལ་དེ་མ་ཡིན་པའི་ད་ལྟ་ཆང་ཟེར་ཡ་དེ་ཚོ། ད་ཆང་ཟེར་ཡ་གི་དཔེར་ན་དགེ་བསྙེན་གྱི་སྡོམ་པ་སྒྲུབ་ཚར་མཁན་གང་ཟག་ཅིག་གིས་ཆང་བཏུང་ན་ཁོ་ལ་ཉེས་པ་དེ་ཕོག་གི་རེད། རེད་སོང་། འོང་། དེ་གཞན་པ་གི་དེ་འདྲའི་ཆང་འཐུང་བ་ཡིན་ན་ད་ཉེས་པ་དེ་ཕོག་གི་མ་རེད། ཁོ་དེ་ག་རེ་ཟེར། ཁོ་བཅས་མཚམས་ཅིག་གི་དབང་ལས་སླེབས། ཁོ་ཕར་ཞོག་དཔེར་ན་སློབ་གྲྭ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་ལ་ཁྲིམས་དོན་ཚན་བཞི་ལྔ་ཅིག་ཡོད་པ་ཡིན་ན་ཁྲིམས་ཏག་ཏག་དེ་ཁོ་རང་དང་པོ་ཁྲིམས་བཟོ་མཁན་ཅིག་གིས་དོན་ཚན་བཞི་ཅིག་བཟོས་བཞག་དགོས་རེད། བཞི་དུ་ད་ཁྱོད་རང་སློབ་གྲྭ་འདི་ནང་ལ་འཛུལ་དགོས་ན་དེ་དོན་ཚན་བཞི་དེ་ཏག་ཏག་ཅིག་སྲུང་དགོས་རེད་ད། དེ་གཅིག་འགལ་སོང་ན་ཁྱོད་ལ་ཉེས་པ་ཕོག་གི་རེད་ཨ། དེ་འདྲ་ཅིག་ཡོང་དགོས་རེད་བ། དེ་ཡིན་དུས་ཁོ་ལ་སློབ་གྲྭ་འདི་ནང་ལ་དེ་ནི་དེ་སྒྲིག་གཞི་གཅིག་འགལ་སོང་ན་ཁོ་ལ་ཉེས་པ་ཕོག་གི་རེད། དེ་ནང་བཞིན་དེ་ང་ཚོ་འོ་ཆང་ཟེར་དེ་ལ་རྣམ་པ་ཐམས་ཅད་དུ་གནང་བ་མི་འདུག་ཟེར་གཞུང་གི་ནང་ལ་དེ་གསུངས་ཡོད་རེད། ཡིན་ན་རྒྱལ་བ་རིན་པོ་ཆེ་ཆང་ཁྱོད་རང་ཚོས་འཐུང་ན་ཡང་གནང་བ་ཡོད་ཟེར་ནས་གསུང་གི་ཡོད་མ་རེད། གལ་སྲིད་ཉི་མའི་ད་འུ་ཐུག་ཐབས་ཟད་པའི་ཆང་ལ་ཧ་ཅང་གི་སྐོམ་ཤ་ཞིག་ཆེན་པོ་འགྲོ་ནས་དཔེ་དེ་ཁ་བཞག་མ་ཐུབ་པ་ཡིན་ན། ཨ་ནི་དེ་ཚེ་དེ་ཚེ་འཐུང་ཉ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 ུང་འཐུང་། དེ་ཡང་རག་བཟི་བཟི་བར་དུ་ཁྱོན་ནས་མ་འཐུང་། དེ་གསུང་གི་འདུག་འོ་དེ་ངེས་པར་དུ་ད་ལྟ་ཅིག་ཞུས་ན་ཡག་པོ་འདུག་བསམ་སོང་། ཡ་ད་དེ་འདྲ་ཅིག་རེད།